ཐུགས་རྗེ་ཆེ། ད་དྲི་བ་དྲིས་ལན་ཡིན་ད། ང་ཚོ་འདི་སྐར་མ་གཉིས་གཉིས་ཟེར་ཞེ་པོ་ཅིག་དམ་པོ་བྱ་དགོས་མ་རེད། མི་མང་གི་སེམས་ལ་དོགས་པ་ག་རེ་ཡོད་པ་ཡིན་ན་འདི་སེལ་ནས་འགྲོ་ཡ་དེ་ང་ཚོའི་ལས་འགན་རེད། དྲི་བ་བཏང་མཁན་ཚོ་ཡིན་ནའི་ཚུལ་དང་ལྡན་པ་བྱས་ནས་བཏང་། རེད་བ། ངས་ལན་རྒྱག་ཡ་དེ་ཚུལ་དང་ལྡན་པ་བྱས་ནས་བརྒྱབ། ང་ཚོ་རྙོག་དྲ་དགོས་ཡ་ཡོད་མ་རེད། གཅིག་གཅིག་གི་སྤྱོད་པ་ལོག་གི་འདུག་ཡོད་ནས་ག་དུས་ཡིན་ནའི་རྙོག་དྲ་ཡོང་བསྡད་ཀྱི་རེད། དེ་ཆོས་སུ་ཡོད་མ་རེད། ང་ཚོ་ཚང་མ་ལ་མི་དགོས་ཡ་ཅིག་རེད་ཡ། ལགས་སོ། བཀའ་དྲིན་ཆེ་གནང་སྐུ་ངོ་སྲིད་སྐྱོང་མཆོག་ཨ་ནི་འདི་རྗེས་ལ་ཐོག་མ་དང་དང་པོ་ཉིད་ལ་དེ་གསལ་བསྒྲགས་ཤིག་འདུག་གལ་ཆེན་པོ་ཞིག་ཨ་ནི་དེ་རིང་དགོང་དག་ཕྱག་ཚོད་4་པ་ནས་6་པ་བར་ལ་སྐུ་ངོ་སྲིད་སྐྱོང་མཆོག་ཆིབས་བསྒྱུར་གནང་གི་འདུག་ཨ་ནི་ཕ་གིའི་ད་ཏའེ་ཝན་སེན་ཊར་ལ་ཡ་ང་ཚོ་བོད་རིགས་གཞོན་སྐྱེས་དང་ཨ་ནི་རྒྱ་རིགས་གཞོན་སྐྱེས་བར་ལ་ཡ་ཨ་ནི་འབྲེལ་མཐུད་དང་ཨ་ནི་ང་ཚོ་དབུ་མའི་ལམ་སྒང་ལ་གི་རྩིས་བཞེས་ཆེད་དུ་ལ་ཡ་སྐུ་ངོ་ལགས་ཕེབས་ཀྱི་འདུག་ཨ་ནི་ང་ཚོ་གཞོན་སྐྱེས་གང་མང་མང་ཕེབས་ཐུབ་པ་ཐབས་ཤེས་གནང་རོགས་གནང་ཞེས་བྱས་ད་འདི་གསལ་བསྒྲགས་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་། ལགས་འོ། འདི་དང་མཉམ་དུ་ད་དྲི་བ་དྲིས་ལན་གྱི་སྡེ་ཚན་འདི་དབུ་འཛུགས་ཞུ་ཡས་ཡིན། ཨ་ནི་དྲི་བ་ལྷན་རྒྱས་ཚོ་ག་རེ་གནང་ཡས་ཡོད་ན་ཚང་མ་རང་དབང་རེད་ཤག་ཨ་ནི་སོང་ཙང་འདི་དང་མཉམ་དུ་དྲི་བ་འདི་ཨ་ནི་ང་ཚོའི་གི་ཡ་རབས་བཟང་སྤྱོད་དང་ལྡན་པའི་ཐོག་ནས་ཨ་ནི་སོ་སོའི་མིང་ལ་སོ་སོའི་གི་བརྩི་བཀུར་ཐོག་ནས་དྲི་བ་གནང་རོགས་གནང་། ཨ་ནི་ཡིན་ནའི་དྲི་བ་འདི་ང་ཚོ་གི་སྐར་ཆ་གསུམ་དུས་ཚོད་ཡོད། ཨ་ནི་ཡང་གལ་སྲིད་འདི་ནས་མར་དྲི་བ་མང་ང་ཡོད་ན་ཡང་དུས་ཚོད་འཕར་མ་ཅིག་བཞེས་རོགས་གནང་། འདི་ད་ལྟ་ང་ཚོ་ད་དེ་གཏན་འཇགས་བྱས་བྱས་ང་ཚོ་ད་དེ་འཕྲུལ་ཆས་ཀྱི་བརྒྱུད་ནས་ཕ་ནས་ཕ་གིར་གཟིགས་ཀྱི་རེད། སོ་སོའི་གི་སྐར་མ་སོ་སོའི་གི་མཚན་བོས་པ་དང་ང་ཚོ་ཕ་གིར་དབུ་འཛུགས་ཞུ་གི་ཡིན། ཨ་ནི་དེ་ནས་སྐར་མ་གསུམ་རྗེས་ལ་ཡ་ཨ་ནི་ཕ་ནས་གློག་གི་ཚང་མ་ཁ་པར་དང་ཚང་མ་ཆད་འགྲོ་གི་རེད། འདི་ཡང་ང་ཚོ་གི་འདི་དེ་འདྲ་ཅིག་གྲ་སྒྲིག་ཞུས་ཡོད། ལྷན་རྒྱས་ཚོ་གལ་སྲིད་ཡང་དྲི་བ་མུ་མཐུད་ནས་ཡོད་ན་ཡང་སླར་ཡང་ཕེབས་རོགས་གནང་། འདི་ཐོ་སྐྱོན་རོགས་གནང་ཞེས་བྱས་ཞུ་ཡས་ཡིན། ལགས་སོ། ཨ་ནི་དྲི་བ་དབུ་འཛུགས་ཞུ་ཡས་ཡིན། ཕེབས་མཁན་ཡོད་ན་ཕེབས་རོགས་གནང་། སྲིད་སྐྱོང་མཆོག་བཀྲ་ཤིས་བདེ་ལེགས། ད་མ་མཇལ་ཡུན་རིང་ཨ་ནི་ད་རྗེས་ནས་དགའ་པོ་བྱུང་སོང་། ཨ་ནི་ངའི་མིང་བསོད་ནམས་འབྲུག་རྒྱལ་ཡིན། ད་ང་ད་དེ་ལ་དྲི་བ་མེད། ང་རང་དེ་ལ་ག་རེ་ད་ས་གནས་མི་མང་གི་ད་དཀའ་ངལ་ཁ་ཤས་ཤིག་འདུག་ད་འོ་འདི་ཞུ་དགོས་བསམ་འདུག་ར་སྲིད་སྐྱོང་མཆོག་ད་དང་པོ་དེ་ལ་དེ་གོང་དུ་ད་སྲིད་སྐྱོང་གིས་ཨ་འདྲ་གསུངས་སོང་ར། རྒྱལ་ཁབ་ཡར་རྒྱས་འགྲོ་ཡས་ཅིག་ལ་ཡིག་ཆ་གི་ཐོག་ནས་གལ་ཆེན་པོ་དཔེ་རེད། ང་ཚོ་བོད་རང་བཙན་ད་མ་ཞུ་སྔོན་ལ་བོད་མི་ཕྱི་རྒྱལ་ཁབ་ལ་ཕེབས་ཡོད་རེད། ཕེབས་མ་ཕེབས་ཡོད། 100%། མཁས་དབང་ཞྭ་སྒབ་པ་ཕེབས་ཡོད་རེད། མཁས་དབང་ཨ་མདོ་དགེ་འདུན་ཆོས་འཕེལ་ཕེབས་ཡོད་རེད། ཁོ་རང་ཚོ་ཕེབས་དུས་སྐབས་སུ་ཁོ་རང་ཚོ་ཡིག་ཆ་ཡོད་ར། པཱ་སི་པོར་ཅིག་ད་དེ་ལ་རྒྱལ་ཁབ་གཞན་གྱི་བི་ཟ་ཡོད་རེད་དེ། ད་འདི་ནི་ང་ཚོ་ཧ་གོ་གར་ཧ་གོ་ཟེར་བ་གཞོན་སྐྱེས་ཀྱི་ང་འགྲོ། སྔོན་མ་འདི་བོད་རང་བཙན་ཐད་ཐད་ཞིག་འདུག་ཟེར་ནས། ད་འདི་ཞུ་ནས་རྒྱ་མི་གིས་བོད་རང་བཙན་མེད་པ་བཟོས་ནས། ད་འདི་ཞུ་ལ་བོད་པ་མང་པོ་ཅིག་ཁྲམ་རེད། བོད་ནས་དེ་ལ་ཕེབས་མཁན་དེ་ལ་རྒྱ་མིའི་ཡིག་ཆ་ཐོག་ནས་སླེབས་པ་རེད། རྒྱ་མིའི་པཱ་སི་པོར་ཐོག་ནས། བལ་ཡུལ་ལ་བསྡད་མཁན་དེ་ཚོ་ཡང་ན་བལ་ཡུལ་པཱ་སི་པོར་ཡང་ན་ཊེ་ཝལ་ཌོ་ཁུ་མེན་ཊི། འབྲུག་ལ་བསྡད་མཁན་དེ་ཚོ་བོད་མི་ཚང་མ་འབྲུག་པཱ་སི་པོར་སླེབས་པ་རེད། ད་ང་རང་ཚོ་ད་རྒྱ་གར་ལ་བསྡད་མཁན་དེ་ཚོ་ད་སྤྱིར་བཏང་ནས་ད་རྒྱ་གར་ག་ཅིག་མི་སེར་ག་ཅིག་ད་བཅའ་ཁྲིམས་ལྟར་ན་ད་Citizenship of Act་1955་ལབ་ནས་ད་འདི་ནི་ག་རེ་ཞུས་ཡོད་ཟེར་ན། ཁོ་རང་ཚོ་གཙང་མ་གཙང་རྐྱང་1955་ནས་87་བར་དུ་ཕ་མ་ག་བ་ནས་ཡིན་ན་ཡིན། གལ་སྲིད་མི་དེ་རྒྱ་གར་ལ་སྐྱེས་ཡོད་ན་རྒྱ་གར་མི་རིགས་ཆགས་འགྲོ་གི་ཡོད་ཟེར་ནས་ཞུས་མ་ཞུས་སོ་སོ་འདོད་པ་རེད། དེ་ངས་སྐད་ཆ་གཉིས་པ་དེ་ག་རེ་ཞུ་ཡིན་ཟེར་ན། ང་ཚོ་བོད་པ་མང་པོ་ཅིག་གིས་འདི་ཞུ་བྱེད་ཀྱི་མ་རེད། ག་ཡིན་ཟེར་ན་ང་རང་ཚོ་དམིགས་བསལ་གྱི་IC་རང་ཨེབ་ལའི་བྱེད་ཀྱི་རེད། IC་དེ་ཨེབ་ལའི་བྱེད་དགོས་རྒྱུ་མཚན་ག་ཡིན་ཟེར་ན། IC་དེ་གི་སྟོད་ལ། Place of Origin ཡང་ན་རྒྱ་སྐད་ཐོག་ནས་མུལ་སི་ཐང་ལབ་ད་ཊི་བེཊ་ལབ་བྲིས་ཡོད་རེད། ད་འདི་ཞུ་ལ་Birth Place of India ཡིན་ཚིག་ར། འདི་ཕྱིན་ང་རང་ཚོ་ཞེན་ཁོག་བྱས་ནས་ད་དཔའ་བོ་བྱས་ནས་ཨ་རི་ལ་ད་IC་དེ་རག་དུས་ཞེ་པོ་སེམས་པ་དགའ་གི་རེད། IC་དེ་ཁྱེར་ནས་ཨ་རི་ལ་སླེབས་དུས་སྐབས་སུ་དཀའ་ངལ་དེ་བྱུང་འདུག་ད་སྲིད་སྐྱོང་མཆོག་དཀའ་ངལ་དང་པོ་དེ་ག་རེ་བྱུང་འདུག་ཟེར་ན། ལོ་གཉིས་སྔོན་ལ་IC་ལ་གལ་སྲིད་དེ་ནས་མར་ད་རྒྱ་གར་ལ་ཕེབས་ཀྱི་ཡོད་ན་ཟླ་བ་6་བི་ཟ་སྤྲད་ཀྱི་རེད། ད་འདི་དེ་ཟླ་བ་3་མེད་པ་མ་ཞིག་ཡིན་འདུག་འདི་ག་རེ་ལ་ཁ་འདི་སུ་ལ་དཀའ་ངལ་སྤྲད་ཀྱི་འདུག་ཟེར་ན། མི་རྒན་གོག་དེ་ཚོ་ལ། ཨ་རི་མི་སེར་ཆགས་ཡ་ལ་ཡིག་ཚད་ཡིན་གཅིག་མིན་གཅིག་བཏང་དགོས། ཨིན་ཇིའི་ཐོག་ནས། རྒན་གོག་ཕ་མ་དེ་ཚོ་དེ་ལས་ག་བ་ཡི་གེ་སྦྱང་ཐུབ་རེད། ད་སྲིད་སྐྱོང་མཆོག་ཨ་ནི་ཁོང་ཚོ་འདི་དེ་ཕར་ཕེབས་དུས་སྐབས་སུ་ཟླ་བ་3་མ་ཞིག་བི་ཟ་སྤྲད་ཀྱི་མ་རེད། ཕར་ད་ཟླ་བ་6་བཞུགས་དགོས་བསམ་ན་ཡང་རྒྱ་གར་ལ་SPO ཨོ་ཕིས་དང་EFFRO་ལ་སྐོར་ར་ཞེ་པོ་རྒྱག་དགོས་རེད། ད་སྲིད་སྐྱོང་མཆོག་ཨ་ནི་འདི་དཀའ་ངལ་ཤུགས་ཆེན་པོ་ཞིག་མཐོང་གི་འདུག IC་ལ་དཀའ་ངལ་གཉིས་པ་ག་རེ་འདུག་ཟེར་ན། ད་དཔེ་བཞག་ན་IC་ཡོད་ལབ་དུས་སྐབས་སུ་མི་འདི་ཨ་རི་ལ་ད་གསར་འབྱོར་རེད། གསར་འབྱོར་གསར་པ་འབྱོར་ཚར་ཟེར། གསར་པ་འབྱོར་ཚར་ཁོ་དང་པོ་ཨ་རི་ལས་ཀ་འཚོལ་དགོས་རེད། འགྲོ་ལུགས་བསྡད་སྟངས་འདི་ལྟ་དགོས་རེད། འདི་དཀྱིལ་མ་ལོ་གཅིག་ཟིན་ཟེར་དུས་འགྲོ་ཤེས་ཀྱི་རེད། གཞུག་ལ་ཕ་རྒྱ་གར་ནས་ཨོ་ཁྱོད་ཀྱི་ཕ་མ་གྲོངས་ཤག་ལབ་དུས་སྐབས་སུ་IC་ལ་དུ་IC་ཡོད་མ་རེད་ད། IC་ཤི་ས་ནས་བིའུ་རོ་ཨོ་ཕིས་ལ་འབྲེལ་བ་བྱས་ན་IC་ཤི་ས་ནས་བཟོ་གི་མ་རེད། ངས་ཡི་གེ་མང་པོ་བཏང་ཡིན་བིའུ་རོ་ཨོ་ཕིས་ལ། རྒྱུ་མཚན་ཅིག་དགོས་འདུག་ལས། ངས་དེ་ལ་གཞུང་ཚབ་པའི་འབྲེལ་བ་མང་པོ་བྱས་ཡིན། སྤྱིར་བཏང་ནས་ང་རང་ནང་ལོགས་ལ་གཞུང་ཚབ་པའི་ལས་ཀ་བྱས་དང་བྱེད་བཞིན་པ་ཡིན། ཁོང་ཚོས་ག་རེ་ཞུ་གི་ཟེར་ན། དེ་ཁྱེད་རང་ཚོ་གཞུང་ག་ཅིག་རེད་ཟེར། ཁྱེད་རང་ཚོ་གཞུང་ལ་སྐད་ཆ་བཤད་ཟེར། ལོ་གཉིས་གཉིས་ལ་IC་འདི་འདྲ་བཟོ་དགོས་རེད། ང་ཚོ། གཞན་པ་དྲི་བ་གཞན་པ་ཡོད་ན་གཞན་པ་ཕེབས་རོགས་གནང་། ཨ་ནི་ཚོགས་གཙོ་ལ་གཙོས་པའི་ཨ་ནི་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ར། ང་འདི་ག་ལ་སྡིངས་ཆ་ལ་སྒེར་དངུལ་ཅན་ལ་ཡིན་ར་ནོར་རིགས་སུ་ན་གོ་ན་ཞུ་ཡིན། ད་ང་རང་གི་དྲི་བ་ག་རེ་བྱས་ལབ་ན་ད་ལྟ་ང་ཚོའི་གི་ཨ་ནི་བོད་གཞུང་འདི་སྐུ་ཕྲེང་14་པ་ཁོ་རང་གིས་གཙོས་པའི་གི་ད་ལྟ་ང་ཚོའི་སྒྲིག་འཛུགས་ཆགས་ར། འོ་དེ་ཨ་ནི་ད་ལྟ་དབུ་མའི་ལམ་དང་འཚེ་མེད་ཞི་བ་རྩོད་སྐོར་ར། ཨ་ནི་ཡིན་ནའི་ད་ང་ཚོ་ཡང་ཨ་ནི་ལོ་རྒྱུས་ལ་ཕྱིར་བལྟས་བྱས་པ་ཡིན་ན་སྐུ་ཕྲེང་13་སྐབས་སུ་ང་ཚོ་ཡང་དམག་གི་གྲ་སྒྲིག་བྱས་བྱས་ཡོད་ར། ད་ང་ག་རེ་ཞུ་སྙིང་འདོད་སོང་ན་ཨ་ནི་ག་རེ་ད་ལྟ་ང་ཚོ་འཚེ་མེད་ལམ་རྩོད་སྐོར་ར། ད་ཡིན་ནའི་ང་ཚོ་གྲ་སྒྲིག་བཟང་ས་དང་རེ་བ་བཟང་ས་དང་གྲ་སྒྲིག་སྡུག་ས་ཅིག་ལབ་པ་ར། ད་རེ་བ་བཟང་ས་དེ་ང་ཚོ་འཚེ་མེད་ལམ་ནས་ང་ཚོ་ལ་ཕལ་ཆེར་བོད་རང་སྐྱོང་ལྗོངས་འགྲོ་ཅིག་ད་ཨ་ནི་ག་ཡིན་ནའི་ཅིག་ད་ཅིག་རག་ཡ་འབད་བརྩོན་ཞུ་སྐོར་ར། ད་ཡིན་ནའི་ལས་ད་གྲ་སྒྲིག་སྡུག་ས་དེ་གལ་སྲིད་ག་འོ་ཅིག་མ་བྱུང་ན་མི་རབས་ཁ་ཤས་ལ་ང་ཚོ་ག་རེ་ད་ལྟ་རང་ག་རེ་རང་བཞིན་གྱིས་ད་ལྟ་ཨ་ནི་ག་རེ་འཚེ་མེད་ཞི་བ་རྩོད་ཡ་དེ་འགྲིག་གི་རེད་ཞུ་ཡ་ར། འོ་དེ་མ་བྱུང་ན་མཇུག་མ་ང་ཚོ་ད་ཡང་ག་ལ་བ་རེད་ཀྱི་དམག་ཕྱོགས་བྱུང་ནས་ད་འདི་ཞེ་པོ་ཅིག་ཁ་ཐུག་ལབ་པ་མ་རེད་ནས་ག་རེ་ཅིག་གྲ་སྒྲིག་ལུགས་ཅིག་གལ་ཆེན་པོ་རེད། ག་ཅི་ན་ད་མཇུག་མ་ང་ཚོའི་གི་མི་རབས་ཁ་ཤས་རྗེས་ལ་ཁོ་ཚོ་ལ་གལ་སྲིད་ཅིག་ལམ་ཁ་གཞན་པ་ཅིག་ཐོག་ནས་ཨ་ནི་ཁོ་ཚོ་འགྲོ་བ་བསམ་ན་ད་ར། དེ་དུས་ང་ཚོ་གྲ་སྒྲིག་བྱས་མེད་པ་ཡིན་ན་འདི་ག་འདྲས་བྱུང་གི་རེད། ད་ཁོ་ཚོ་ལ་ང་ཚོའི་གི་ད་དབྱིན་སྐད་ནང་ཞུས་ན་ཨོབ་ཤན་རོ་ཞིག་ལབ་པ་ར། འོ་འདི་བཞག་ཡ་དེ་གལ་ཆེན་པོ་རེད། ད་དེ་ང་ཚོ་ཨེ་འདྲ་ཁ་ཐུག་ཞུ་བ་མ་ཁ་ཤས་ང་ཚོ་མི་རབས་ཁོ་ར་མི་མང་ཁོ་ར་མི་འབོར་ཁོ་ར་ཉུང་ར། ཨ་ནི་དྲི་བ་དེ་གཉིས་པ་དེ་ད་དེ་ཡང་དོན་དག་གཅིག་པ་ཆགས་ཀྱི་འདུག་ར། ག་རེ་ན་ད་ད་ལྟའི་ཆ་ལ་དཔེ་བྱས་ན་ང་ཚོ་ག་རེ་ལུང་པ་མང་པོ་ཅིག་ཆ་བཞག་པ་ཡིན་ན་ད་ར་ག་རེ། ཉི་མ་དུ་རང་བཙན་ཡོད་མཁན་མང་པོ་ཞིག་ད་ལྟ་དུས་ཚོད་ལ་ག་རེ་ལུང་པ་ད་རྦད་ཁོ་ར་བརླག་ཡོད་ར། ད་ལྟ་རྦད་འཐུས་ཧན་རིག་པི་རོ་ཆ་བཞག་ནས་རེད། ད་ལྟ་ཨ་ནི་དབྱིན་ཇི་ནང་ལ་ད་ལུང་པ་བརྗོད་ར། ད་འོ་དེ་ད་ལྟ་བྱུང་མ་བོད་པ་ལ་དེ་རོགས་པ་ཆ་ཡི་རོགས་པ་གཙོ་བོ་ག་ལ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཨི་ཏིས་ག་རེ་གི་ཅིག་ག་རེ་ཙམ་ལ་ད་འོ་དེ་ར། ང་ཚོས་རེ་བ་བརྗོད་ར། ད་ནས་བྱུང་མ་པོ་ལ་རྒྱ་མི་ཆེན་པོ་ཆགས་ན་ང་ཚོ་ལ་དེ་དུས་ཙམ་པ་ག་རེ་འཛམ་གླིང་། ད་ག་ཚོད་ཐུབ་ཐུབ་འགྲོ་ཅིག་ང་ཚོས་ཞུ་བསྡད་ཀྱི་ཡོད་རེད། ད་ད་ལྟ་ཨ་རིའི་གཞུང་གིས་གསལ་པོ་ཞིག་མི་འདུག་ད་ཁ་སང་དེབ་གསལ་པོ་ཡིན་མཁན་འདི་ལ་ཚུར་ཨ་མི་རི་ཀ་ཡོང་དགོས་ཀྱི་ཡོད་ན་ཨ་ནི་ཟླ་བ་གསུམ་སྤྲད་ཡ་དེ་ད་མང་ཕྱིན་ཤག་ག་རེ་ཟེར་ན་ཡང་མང་པོ་ཅིག་སྡེ་བ་བསྡད་ཀྱི་ཡོད་པའི་གནས་སྟངས་ཀྱི་ཐོག་ནས་ཡོང་སྲིད་ཀྱི་རེད། ད་དེ་ཚོ་ང་ཚོའི་རྗེས་ལ་ཕར་ཕྱིན་བྱས་ལྡི་ལི་དོན་གཅོད་དང་འབྲེལ་ཡོད་དྲུང་ཆེ་རེད། ཨ་ནི་ཨ་མི་རི་ཀའི་གཞུང་ཚབ་ལ་ང་ཚོ་དེ་སྐད་ཆ་བཤད་དགོས་མེད་འགྲོ་བསམ་འདུག་དེ་སྲིད་ཇུས་གཅིག་གྱུར་འདྲ་བོ་ཅིག་ཡོང་གི་རེད་པས་མ་རེད་པས། ཏོག་ཙམ་རྒྱུན་རིང་ང་འདྲ་བོ་ཅིག་སྤྲད་ཐུབ་ཡ་གི་གནས་སྟངས་ཅིག་ཡོང་གི་རེད་ཡོང་གི་མ་རེད། དེ་ཚོ་ཅིག་བལྟ་དགོས་བསམ་འདུག་ད་ད་གིན་ཁྱེད་རང་གི་དྲི་བ་ནང་ལོགས་ལ་ནང་དོན་ཅིག་གསུངས་པ་རེད། དེ་དང་འབྲེལ་བའི་ཐོག་ནས་ནམ་རྒྱུན་དེ་དྲི་བ་བཏང་མཁན་ཞེ་དྲག་ཡོང་གི་མི་འདུག་དེ་ཡིན་ན་ངས་དེ་ད་ཅིག་ཞུས་བཞག་ན་བསམ་སོང་། དཔེར་ན་རྒྱ་གར་ནང་ལོགས་ད་ཕྱི་རྒྱལ་ལ་ཡོད་མཁན་ཚང་མ་ལོག་ཨ་མི་རི་ཀ་སླེབས་སོང་ན་ཨ་ནི་སྐྱབས་བཅོལ་བ་རང་ངོ་བོ་ཐོག་ནས་བསྡད་པ་ཡིན་ན་འཚོ་ཐུབ་ཡ་ཁོ་རང་ཡོད་མ་རེད། ལུང་པའི་གི་འགྲོ་སྟངས་ཁོ་རང་ཐོག་ནས། དེ་བྱེད་དུས་ཙམ་པ་དེ་ལ་མི་སེར་མ་ཞུ་རང་ཞུ་ཆགས་ཀྱི་ཡོད་རེད། རྒྱ་གར་འདྲ་བོ་ཕྱིན་པ་ཡིན་ན་རྒྱ་གར་གྱི་སྐྱབས་བཅོལ་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་གྱི་ཁྲིམས་འདི་ལ་ཡང་མཚན་རྟགས་བསྐྱོན་ཡོད་མ་རེད། རྒྱ་གར་གྱི་སྐྱབས་བཅོལ་གྱི་ལྟ་སྟངས་འདི་འཛིན་སྐྱོང་གི་ཐག་གཅོད་ཅིག་གི་འོག་ནས་འགྲོ་གི་ཡོད་རེད། དེ་ཡིན་དུས་ད་ལྟ་ད་55་དང་87་འདིའི་བར་གྱི་དུས་ཡུན་འདི་གསུང་ཡ་དང་དེའི་བར་ལ་སླེབས་བཞག་པ་དང་དེའི་གི་བུ་ཚ་ད་བུ་ཚ་ཟེར་ན་འགྲིག་མི་འདུག་ད་དེའི་སྤུ་གུ་དེ་གས་དེ་ཚང་མ་ཐོབ་ཐང་ཡོད་ཟེར་ཡ་དེ། ད་དེའི་སྐད་ཆ་བཤད་ཡོང་དུས་ཡང་87་རྗེས་ལ་སླེབས་བཞག་པ་ཚོ་ག་རེ་ཆགས་ཀྱི་རེད་ཟེར་ཡ་དེ་འདྲ་ཡོང་གི་འདུག་བ། དེ་ནས་87་ནས་རྗེས་ལ་སླེབས་བཞག་པའི་གི་རྒྱ་གར་གྱི་མི་སེར་ཞུས་བཞག་པ་དེ་འདྲ་འདུག་དེ་ང་ཚོ་ཡི་གེ་རྡ་རམ་ས་ལ་ལ་ཡོང་མཁན་ནང་ལོགས་ནས་མང་པོ་ཞིག་འདུག་འོ་དེ་འདྲའི་གི་གནས་སྟངས་རེད། ད་ཡིན་ནའི་འདི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་གཅིག་མིན་གཅིག་རྒྱ་གར་མི་སེར་ལེན་དགོས་རེད་དང་ལེན་དགོས་མ་རེད་ཟེར་འདི་ང་ཚོ་བཀའ་རྩ་བ་ཉིད་ནས་བཏང་ཤེས་ཡ་ཡོད་མ་རེད། འདི་ང་ཚོ་མི་སོ་སོ་སོའི་གི་ཐག་གཅོད་གནང་ཡ་རེད། ཨ་ནི་ད་ལྟ་མང་ཆེ་བ་ཅིག་གིས་རྒྱ་གར་མི་སེར་མ་ལེན་བསྡད་ཡོད་རེད། ཨ་ནི་ལེན་མཁན་བྱུང་ཡོད་རེད། ད་ལེན་མཁན་བྱུང་ཡོད་རྒྱུ་ཚོ་ཡང་ད་ལྟ་འགྱོད་པ་སྐྱེ་གི་ཡོད་ན་མེད་ན་བསམ་ནས་ང་ཧ་མ་གོ་བསྡད་བསྡད་ཡོད། ག་ས་འདི་ཕ་གིའི་རྒྱ་གར་མི་སེར་ལེན་ཚར་བ་བྱས་ཏེ་ཨ་མི་རི་ཀ་སླེབས་དུས་ཡང་སྐྱབས་བཅོལ་ཞུ་དགོས་དུས་ཙམ་པ་རྒྱ་གར་གྱི་མི་སེར་དེའི་ཐོག་ནས་སྐྱབས་བཅོལ་རག་ཡ་ཁག་པོ་རེད་བ། དེབ་སེར་པོ་དུས་སྐྱབས་བཅོལ་ཞུ་ཡ་སྟབས་བདེ་ཡ་ཡོད་རེད་བ། ག་ས་ཁོ་སྐྱབས་བཅོལ་ངོ་བོ་ཅིག་ག་ནས་སླེབས་ཀྱི་ཡོད་རེད་བ། དེ་འདྲའི་གི་གནས་སྟངས་ཡོད་རེད། དེ་ཡིན་དུས་ད་རྒྱ་ཆེ་ས་ནས་བལྟས་པ་ཡིན་ན་རྒྱ་གར་ནང་ལ་ཡོད་མཁན་གྱི་བོད་པ་ཚང་མ་ལོག་གིས་རྒྱ་གར་གྱི་མི་སེར་ཞུས་པ་ཡིན་ན། ནི་རྒྱལ་བ་རིན་པོ་ཆེ་ག་རེ་གནང་གི་རེད་ཟེར་ཡ་དེ་འདྲ་བོ་ཞིག་ད་ལྟ་རྒྱལ་བ་རིན་པོ་ཆེ་དེབ་སེར་པོ་སྒང་ཆིབས་གནང་གི་ཡོད་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་རྒྱ་གར་མི་སེར་ཞུས་གནང་པ་ཡིན་ན་རྒྱ་ཆེ་ས་ནས་ཟེར་དགོས་ད། ཨ་ནི་བོད་ལ་ཡོད་མཁན་གྱི་བོད་མི་ཚོ་ལ་གོ་བརྡ་ག་རེ་འགྲོ་གི་རེད། ད་རྒྱལ་བ་རིན་པོ་ཆེ་གིས་རྒྱ་གར་མི་སེར་ཞུས་གནང་ཤག་ད་ང་ཚོ་བོད་པ་ལ་རེ་བ་ཡོད་ས་མ་རེད་ཟེར་ནས་བོད་ནང་ལོགས་ལ་ཡོད་མཁན་བོད་པ་དེ་གས་དེ་གས་རྒྱལ་བ་རིན་པོ་ཆེ་ལ་ཡ་ལྟོས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ལ་ཡ་ལྟོས་ནས་བསྡད་ཡོད་རེད། ཁོང་ཚོ་སེམས་ཤུགས་འཕར་ཡག་གི་རྒྱུ་འདྲ་བོ་དེ་རྒྱལ་བ་རིན་པོ་ཆེ་ཆགས་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ཨ་ནི་ང་ཚོའི་གི་ཆབ་སྲིད་ཀྱི་མདོག་ཁོ་རང་ག་འདྲ་ཆགས་ས་རེད། དེ་བསམ་བློ་བཏང་དགོས་ཡ་གནས་སྟངས་གཅིག་རེད། ད་དེ་ནས་མར་ཕྱིན་ནས་ཆུང་སར་བཤད་པ་ཡིན་ན་ད་ལྟ་འདྲ་བོ་ཕྱིན་པ་ཡིན་ན་རྒྱ་གར་ནང་ལོགས་ལ་ང་ཚོ་ཞུ་གཏུག་བྱེད་ག་ཕྱིན་པའི་སྐབས་ལ་BJP་ཡིན་ནའི་རེད། ཀོང་གྷི་རེ་སི་ཡིན་ནའི་རེད། ས་མ་ཇ་ཝ་དི་ཡིན་ནའི་ཏྲི་ན་མུལ་ཡིན་ནའི་རེད། AIADMK་ད་སུ་འདྲ་ཕྱིན་པ་ཡིན་ནའི་ ཆབ་སྲིད་ཚོགས་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་ང་ཚོ་བཅར་ས་ཡོད་རེད། ཁོ་རང་ཚོའི་གི་ཤ་ཚ་ཆེན་པོ་ཞེ་དྲག་ཡོད་རེད། ད་ཡིན་ནའི་བོད་པ་དེ་ག་དེ་ད་པ་ར་དེ་བ་ཅིག་ལ་ཡ་འོས་ཤོག་གི་དེ་བཟོས་རེད་བ། ངོ་སྤྲོད་ཀྱི་ཡིག་ཆ་དེ། Voter ID card དེ་བཟོས་དུས་ཙམ་པ་ལ་ཨ་ནི། ངས་སྔོན་མ་དཔེ་བཞག་པས། ང་ཚོ་དེ་བ་ཅིག་རྒྱ་གར་དཔོན་རིགས་ཅིག་གི་ཆང་ས་ཅིག་བུ་མོ་ཅིག་སྤུ་གུ་ཅིག་གི་ཆང་ས་ལ་ཅིག་འགྲོ་དགོས་ཀྱི་ཡོད། ཨ་ནི་དེ་དུས་ལྡི་ལི་ལ་འབྲེལ་ཡོད་ཀྱི་ལས་བྱེད་དེ་ཚོ་ཡོད་རེད། ཁོང་ཚོ་ལ་ཁ་པར་ཞེ་པོ་སླེབས་ཀྱི་འདུག་ཨམ་ཨ་དི་མི་ནས་ཁ་པར་སླེབས་ཀྱི་འདུག་བི་ཇེ་པི་ནས་སླེབས་ཀྱི་འདུག་ཀོང་གྷི་རེ་སི་ནས་སླེབས་ཀྱི་འདུག་ཚང་མ་ལོག་ལ་ཡ། हाँ जी हाँ जी मैं बोल दूंगा डाल दूंगा དེ་འདྲ་ལབ་བསྡད་ཀྱི་ཡོད་རེད། ད་ཧམ་པ་སྐྱག་རྫུན་རེད་ད། རེད་བ། དེ་བྱེད་དུས་ཨ་ནི་རྒྱ་གར་གྱི་ཆབ་སྲིད་ནང་ཐིམ་འགྲོ་གི་འདུག་ཨ་ནི་ཕ་གིའི་སྔོན་མ་གྲོས་ཚོགས་འཐུས་མི་གཉིས་ལངས་པ་རེད། གཅིག་དེ་མ་ཐོབ་པ་རེད། གཅིག་དེ་མ་ཐོབ་དུས་ཙམ་པ་ལ་རྗེས་ལ་ཁོང་ཚོ་ཆབ་སྲིད་ཚོགས་པ་དེ་དགོངས་པ་འགལ་ནས་ང་ཚོའི་ཚོགས་འདུ་ལ་ཡོང་རོགས་མ་བྱེད། དེ་དུས་ཁྱེད་རང་ཚོས་ཀྱིས་ང་ཚོའི་མི་ལ་བླུགས་མ་སོང་ཟེར་ལབ་རེད། གཅིག་མ་ཐོབ་ན་ཐོབ་ཀྱི་མ་རེད་བ། ཁོང་དམངས་གཙོ་ལངས་ཡག་གི་ད་ག་རང་རེད་དོ། ཁོང་དམངས་གཙོ་ཁོ་རང་གི་ཁྱད་ཆོས་ཁོ་རང་ནང་ལོགས་ལ་ཡ་སྤྱི་ཚོགས་དུམ་བུ་འགྲོ་ཡ་ཅིག་རེད་དོ། ཁོ་མི་གཉིས་གསུམ་ཡོད་ན་གཅིག་གི་མ་གཏོགས་བླུགས་ཡ་ཡོད་མ་རེད་བ། འོས་འཕེན་ཡ་ཡོད་མ་རེད་བ། དེ་ཁྲིད་ཡོང་ང་། ད་འདི་ཁྱེད་རང་ཚོ་གི་འབྲེལ་བ་ཐོག་ནས་བཤད་པ་ཡིན་ནའི་རེད། ཁེ་ན་ཌ་ལ་ངས་ལབ་རྒྱུ་བྱུང་། ང་ཚོ་བོད་པ་ད་ལྟ་དཔེར་ན་བུ་རི་ལ་དཀར་པོ་ཆེའི་འོས་ཤོག་ནང་ལངས་པ་རེད། མོ་རང་ཐོབ་པ་རེད། མངའ་སྡེའི་གྲོས་ཚོགས་ནང་ད་ལྟ་མངའ་སྡེའི་གྲོས་ཚོགས་ཚོགས་གཞོན་ཞིག་ཆགས་བསྡད་ཡོད་རེད། ཡག་པོ་ཞེ་དྲག་རེད། ཡིན་ནའི་ངས་བུ་རི་ལ་ལ་ཞུས་པ་ཡིན། དེ་ང་ཚོ་བོད་པའི་སྤྱི་ཚོགས་ཁོ་རང་ཁྱོན་ཡོངས་ནས་ཁྱེད་རང་བོད་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁྱེད་རང་ལ་རྒྱབ་སྐྱོར་བྱེད་དགོས་རེད་ཟེར་དེ་ང་ཚོ་ལབ་ཤེས་ཀྱི་མ་རེད་ད། ག་རེ་ཟེར་ན་འོས་ཟེར་ཡ་དེ་མི་སོ་སོ་སོའི་གི་ཐོབ་ཐང་རེད། འོས་འཕེན་ཡ་དེ། དེ་སྤྱི་ཚོགས་གཅིག་གི་བཀའ་བཏང་ཡ་མ་རེད། མིའི་རང་དབང་རེད། དེ་སྤྱི་ཚོགས་གཅིག་གིས་ཐག་གཅོད་པ་ཡིན་ན་མི་སྒེར་གྱི་རང་དབང་ལ་དོ་ཕོག་བཏང་གི་ཡོད་རེད། ཨ་ནི་མ་འོངས་པ་བོད་པ་གཉིས་ལངས་སྲིད་པ་རེད་བ། བོད་པ་གཉིས་ལངས་པ་ཡིན་ན་ད་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་པས། ཡང་རྙོག་དྲ་རེད། ཡང་ཆོལ་ཁ་གསུམ་སྒང་ལ་འགྲོ་གི་ཡིན་པས། ད་ཕྱི་རྒྱལ་ལ་འོས་བླུགས་པའི་སྐབས་ལ་རེད་བ། འོ་འདི་འདྲའི་འདྲ་པོ་བྱེད་ཡོང་དུས་ཙམ་པ་ལ། འདི་ཚོའི་སྒང་ལ་ཡང་ད་ལྟ་དེ་ངས་ཞུ་དགོས་ཡ་དེ་དཔེར་ན་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་འདྲ་པོ་ཕྱིན་པ་ཡིན་ནའི། མི་གང་ཟག་སྒེར་སོ་སོ་སོའི་གི་ཌེ་མོ་ཀྲེ་ཊི་ལ་བླུག་གི་ཡོད་ནའི་རེད། རི་པབ་ལི་ཀན་ལ་བླུག་གི་ཡོད་ནའི་སོ་སོའི་འདོད་པ་རེད་མ་གཏོགས་ཅིག་གི་བོད་རིགས་སྤྱི་མཐུན་ཚོགས་པས་ཐག་གཅོད་བྱས་ང་ཚོ་དམངས་གཙོ་ཚོགས་པ་བླུག་གི་ཡིན། ཨ་ནི་ང་ཚོ་བས་སྤྱི་མཐུན་ཚོགས་པ་བླུག་གི་ཡིན་ཞེས་འདི་ཐག་གཅོད་ནས་འགྲོ་ས་ལམ་ཁ་ཡོད་མ་རེད། ད་མ་འོངས་པ་ཡིན་ན་འདི་མ་གནང་ན་ཡག་གི་རེད་མ་གཏོགས། ད་ང་ཚོ་དེ་མཐུན་རྐྱེན་ཡོད་པ་འདི་བེད་སྤྱོད་བཏང་གི་ཡིན་ཞེས་ལབ་པ་ཡིན་ན། ཁོ་རི་པབ་ལི་ཀན་ཡིན་ནའི་རེད། ཌེ་མོ་ཀྲེ་ཊི་ཡིན་ནའི་རེད། སུས་གཡར་རོགས་བྱེད་ལབ་པ་ཡིན་ནའི་ང་ཚོ་གཡར་ཡ་རེད་མ་གཏོགས་ཅིག་གི་འདི་ཕྱོགས་བྱེད་ཡ་འདི་ང་ཚོ་ཏག་ཏག་བསྡད་ཀྱི་མ་རེད། ཚོགས་པའི་ངོ་བོ་ཐོག་ནས། འདི་ངས་དེ་རིང་ཁོ་རང་གི་འདི་ད་འདི་ཞོར་ཙམ་ཅིག་གསུངས་སོང་། དྲི་བ་དེ་མ་རེད། ཡིན་ནའི་ངས་འདི་འབྲེལ་བ་བཏགས་བྱས་ཡང་དེ་ཐག་གཅོད་བྱས་དང་མ་འོངས་པ་དགོངས་པ་བཞེས་ནས་དེ་ཕན་མི་ཡོང་བསམ་བྱས་འདུག་ཟེར་ནས། དཔེར་ན་རྒྱ་གར་ནང་ཆ་བཞག་གི་ཡིན་ན་ད་ཆུང་ས་ལ་མར་ལྟ་གི་ཡིན་ན། ཨ་ནི་མ་གིའི་ང་ཚོ་གཞིས་ཆགས་ཚོ་དང་ཅིག་ས་ཞིང་སྤྲད་བཞག་རྒྱུ་དེ་གའི་ཚང་མ་ལ། བཙན་བྱོལ་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་གར་གཞུང་གིས་སྤྲད་བཞག་པ་རེད་བ། ད་གཞུང་ངོས་རྒྱ་གར་གྱི་ཡུལ་མི་བྱས་པ་ཡིན་ན། འདིའི་ཐོབ་ཐང་དེ་མུ་མཐུད་ནས་ལྷག་གི་རེད་ལྷག་གི་མ་རེད་ཟེར་དེ་དྲི་བ་ཆེན་པོ་རེད། རྒྱ་གར་གཞུང་གི་སྲིད་བྱུས་ཡོད་མ་རེད་ད་ལྟ། བྱས་ཙང་ངས་ཁ་སང་སྔོན་མ་ནས་ཞུས་ཡོད། གཞུང་མང་ངས་ལབ་མ་སོང་ཟེར་ནས་ངས་སྔོན་བརྡ་སྤྲད་མ་སོང་ཟེར་ནས་རྩ་བ་ཉིད་ནས་མ་སོང་མ་གཏོགས་ཅིག་གིས། སྡེ་བ་ཚུར་སླེབས་ཚར་བ་བྱས། གཞིས་ཆགས་ལ་ས་ཆ་ཡོད་པ་བྱས། ད་འདོད། བདག་པོ་རྒྱག་ནས་བསྡད་ཡོད་པ་བྱས། ད་སྡེ་བ་ལ་ད་འདོད་དགོང་དག་ཨ་ལོ་རྒྱག་ཡ་ཉལ་ཁར་གཉིད་ཁུག་དུས་ཙམ་ཡང་ངས་ཕ་གིའི་ས་ཆ་འདི་སྒང་ལ་སུའི་བ་ཕྱུགས་བཏང་ཡོད་ན་བསམ་ཡ་དང་། གླང་ཆེན་སླེབས་ཡོད་ན་མེད་ན་བསམ་ཡ་དང་འདི་འདྲའི་དྲན་བསྡད་པ་ཡིན་ན། ད་དེ་སོ་སོའི་འཚོ་བ་ཏག་ཏག་ཅིག་ཡོང་གི་ཡོད་པ་ཡིན་ན་ཕ་གིའི་གི་ཐོབ་ཐང་འདི་ཡར་ཕུལ་བྱས་ན་འགྲིག་གི་རེད་བ། ནང་སྲིད་ལས་ཁུངས་ལ། ང་ཚོ་མི་གཞན་པ་ལ་མཐུན་རྐྱེན་སྦྱར་ཡ་ལ་གཅིག་དགོས་ཀྱི་འདུག་བ། ད་ལྟ་ནང་སྲིད་ལས་ཁུངས་ལ་གང་ཡང་ཡོད་མ་རེད། ད་ད་ལྟ་གཞི་ནས་ཡང་ས་ཆ་མཁོ་སྒྲུབ་བྱེད་དགོས་ཀྱི་ཡོད་རེད། གཞུང་མང་ཉི་མ་གཅིག་རྒྱ་གར་གཞུང་གི་དམ་རུ་དམ་རུ་དམ་རུ་ཁྱོད་རང་ཚོ་ག་པར་འགྲོ་ཡོད་མེད་རྒྱ་གར་གཞུང་ལ་ཐོ་ཚང་མ་ཡོད་རེད། ད་ཨའི་སི་ཚང་མ་ཕན་ནས་ཞུ་དགོས་རེད། རི་ནིའུ་བྱེད་དགོས་ཀྱི་ཡོད་ནའི་རེད། མི་སེར་ཞུས་ཚར་ནས་ཨའི་སི་ཡར་སྤྲད་དགོས་ཀྱི་ཡོད་ནའི་ཟླ་བ་གསུམ་ནང་ལོགས་ལ་སྤྲད་དགོས་རེད་ཡ། རྒྱ་གར་གྱི་ཁྲིམས་རེད་བ། གཞུང་མང་དམ་རུ་བཏང་བྱས་རྒྱ་གར་གཞུང་གིས་ཡར་འཕྲོག་པ་ཡིན་ན་ང་ཚོ་ལས་བོད་མི་སྒྲིག་འཛུགས་ལས་མེད། ཁྱོད་རང་ཚོ་ལས་མེད། ཨ་ནི་རང་གཞན་གཉིས་ཕུང་ཆགས་ཡ་ཉེན་ཁ་ཡོད་རེད་ད། ཕ་རི་སླེ་བ་མེད་ཚུར་སྤྱི་བ་མེད། འོ་འདུག་ཕྱིན་ཆགས་པ་ཡིན་ན་ནི་ཆོས་གལ་ཡོད་མ་རེད། ད་ད་ལྟ་ང་ཚོ་གོ་སྐབས་ཅིག་ཕུལ་གི་ཡོད་ཡར་ཞུ་ཡས་ལ། དེ་ཚོའི་ནང་ལོགས་ལ་མཉམ་ཞུགས་བྱས་བྱས་ཅིག་མཐུན་འགྱུར་བྱས་ཐུབ་པ་ཡིན་ན་ནི་ཡག་པོ་རེད། གཞུང་དབང་འཁྱེར་སོང་ན་ནི་ང་ཚོ་ལ་ལབ་མ་ཡོང་མ་གཏོགས་ཅིག་ང་ཚོ་འགན་འཁྱེར་ཐུབ་མ་རེད་ད། དེ་ད་ལྟ་ནས་གསལ་པོ་བྱས་ནས་ཞུ་བཞག་པ་ཡོད། ད་ལྟའི་གསལ་པོ་བྱས་ནས་ད་རིང་དེ་ནིའུ་ཡོག་གི་འདིའི་བརྒྱུད་ནས་ག་རེ་ཞུ་གི་ཡོད་ཟེར་ན། ཁ་སང་ང་ཚོ་ས་ཁང་སྒྲིག་གཞི་ཞིག་འགྱུར་བ་བཏང་བ་རེད། ས་ཁང་སྒྲིག་གཞི་འགྱུར་བ་བཏང་བཞག་རྒྱུ་ནང་ལོགས་ལ་ད་ཕྱི་རྒྱལ་ལ་སླེབས་ཚར་བ་བྱས། རྒྱ་གར་ལ་ད་ལྟའི་ས་ཆ་ཉར་བསྡད་ཡོད་ན། ལོ་གཉིས་ནང་ལོགས་ལ་ཡིན་གཅིག་མིན་གཅིག་ཟླ་བ་གཅིག་ཕ་གིར་སླེབས་དགོས་ཀྱི་ཡོད་རེད་ད། པཱ་ལགས་ཡིན་ནའི་རེད། ཨ་མ་ལགས་ཡིན་ནའི་རེད། སྤོ་བོ་ལགས་ཡིན་ནའི་རེད། རྨོ་མོ་ལགས་ཡིན་ནའི་རེད། སྤུ་གུ་ཡིན་ནའི་རེད། བུ་ཡིན་ནའི་རེད། བུ་མོ་ཡིན་ནའི་སུ་ཡིན་པ་ཡིན་ནའི་ཁྱོན་བསྡོམས་ནས་ཉི་མ་ལྔ་ལྔ་སླེབས་ཀྱི་ཡོད་ནའི་རེད། གང་ལྟར་ས་གནས་འགོ་འཛིན་ལས་ཁུངས་ལ་ང་ཡི་སླེབས་ཡོད་ད་གཞིས་ཆགས་ལ། ང་དུས་ཉི་མ་དེ་ནས་འདི་བར་བསྡད་ཡིན་ད་ཟེར་ནས་ཡར་ཐོ་ཞིག་བརྒྱབ་བྱས། འདི་མེད་པ་ཡིན་ན་གཞུང་མང་ནང་སྲིད་ལས་ཁུངས་ཀྱིས་ཡར་སྡུག་པོ་བྱེད་ཀྱི་རེད་ད། དེ་དུས་སྐད་མ་རྒྱབ་མ་གཏོགས་ཅིག་ངས་ད་ལྟ་གསལ་པོ་བྱས་ནས་ལབ་བཞག་ཡོད། དེ་འདི་རྡ་རམ་ས་ལ་གི་ས་ཁང་སྒྲིག་གཞི་འགྱུར་བ་བཏང་བྱས་ང་ཚོ་ལག་ལེན་བསྟར་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མ་རེད་བ། ངས་ད་ལྟ་ནས་ཞུས་བཞག་ཡོད་ད། ངས་ས་གནས་སོ་སོ་སོ་ལས་གྲོང་སྡེ་སོ་སོ་ནང་ཕྱི་རྒྱལ་འགྲོ་བཞིན་ཡོད་ཚོ་དངོས་གནས་ཐོ་གཞུང་ལེན་བྱས། ད་ང་ཚོ་སྒྲིག་གཞི་འདི་འདྲའི་འགྱུར་བ་བཏང་ཚར་རེད་ད། རྣམ་པ་ཚོ་འདི་འདྲ་གནང་དགོས་ཀྱི་ཡོད་རེད་ད་བྱས་ནས། དེ་ན་ཨ་ནི་ཕ་གིའི་ས་ཆ་ཡང་ལོ་5་10་ཁོ་རང་ཡོང་མཁན་མེད། བདག་པོ་རྒྱག་མཁན་མེད་བྱས་ན་ཨ་ནི་ཁག་པོ་ཞེ་པོ་ཆགས་འགྲོ་གི་འདུག་ང་ཚོ་ཡང་བྱས་ཡ་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་ད་རིང་ཞོར་ལ་མཉམ་དུ་ཅིག་ཞུས་བྱས་ན་བསམ་སོང་། ད་དེ་ནས་ཚུར་ཕེབས་ནས་ཨ་ནི་ཡང་ཕར་འགྲོ་ཡ་དཀའ་ངལ་རེད་ཡང་། ཨ་ལས་དང་པོ་ཚུར་སླེབས་ལ་རྦད་དེ་སྨྱོ་ཚོགས་ཀོ་ཚོ་ཅན་ཕ་གི་མན་ཇུ་ཊི་ལ་ཁྲིད་དེ་བ་ག་ཚོད་བསྡད་ཚར་ད། རོ་ཁང་གླ་ག་ཚོད་སྤྲད་ཚར་རེད། ཁ་ཤས་བི་ཟ་ཕི་སི་དེ་ཐེངས་མ་ག་ཚོད་ག་ཚོད་བརྒྱབ་ཚར་ཡོད་འགྲོ། རོ་འདུག་བྱས་ད་ཚུར་ཡོང་ཡ་ལ་རྦད་དངངས་སྐྲག་བྱས་བྱས་ཚུར་ཡོང་། ད་ཡང་ཕར་འགྲོ་དུས་ཙམ་པ་དཀའ་ངལ་ཅིག་འཕྲད་ཀྱི་འདུག་ཟེར་ཡ་དེ་མེད་དཀའ་ངལ་ད་རེད། ད་IC་གི་དེབ་དེ་མ་ཤི་བ་བྱས་ནས་ཉར་དགོས་ཡ་དེ་སོ་སོའི་ལས་འགན་རེད། དེ་ང་ཚོས་བྱེད་ཐུབ་ཀྱི་མ་རེད། བོད་མི་སྒྲིག་འཛུགས་ཀྱི་མི་རེ་རེ་རེ་ཁྱོད་ཚོ་མི་རེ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 ་ག་ཅིག་ད་ནང་ལ་ཁ་ལག་བཟོ་ག་ཤོག་ལབ་ཡ་ཉེན་ཁ་རེད་གཞུང་མ། ནང་ལ་ཁ་ལག་བཟོ་ག་ཤོག་རེད་ཟེར། ཨ་ནི་གཞིས་ཆགས་སྡེ་བ་ལ་ནི་ད་དཔེ་ཁང་པ་བརྒྱབ་ནས་སྤྲད་དགོས་ཀྱི་འདུག་གསང་སྤྱོད་བརྒྱབ་ནས་སྤྲད་དགོས་ཀྱི་འདུག་གཞུང་མ། གསང་སྤྱོད་ལ་ཕྱི་ཁ་ཤོག་ལབ་ཡ་ཉེན་ཁ་ཡོད་རེད། ང་ཚོ་བོད་པ་ཚོ་གཅིག་མ་རག་གི་ཡོད་ན་དཔེ་ཞུ་རྐྱང་སོ་རོ་ཅིག་རེད་འདུག་བ་དཔེ། གཅིག་པ། ཨ་ནི་ལབ་སྟངས་དེ་སྙིང་རྗེ་པོ་དེ་འདྲ་ཡོད་རེད་ད། ཡང་ལབ་སྟངས་སྙིང་རྗེ་པོ་དེ། ལོ་ག་རེ་རྒན་པ་ཚོ་ལ་ཅིག་ཅིག་ཕོ་བྲང་ནས་ཅིག་རེད་ད། རྒྱལ་བ་རིན་པོ་ཆེ་གི་བྱིན་རླབས་ཡིན་པའི་སོང་ཙང་ཞུ་གི་ཡོད་ས་ཅིག་རེད། བྱིན་རླབས་དེ་ལས་རྒྱུ་འབྲས་ཏག་ཏག་བསྡད་ཀྱི་ཡོད་མེད་ཧ་གོ་གི་མ་རེད་ད། ཞུ་མ་དགོས་ན་ཞུ་མ་དགོས་རང་བྱས་ན་ཡག་གི་རེད་བ། བྱིན་རླབས་དེ་སོ་སོ་སོའི་གི་སེམས་བཅོས་དགོས་རེད་མ་གཏོགས་ཅིག་གི་བླ་མའི་གི་རྡོག་རྡོག་ཅིག་མར་གནང་ནས་འགྱུར་བ་བཏང་ཡ་གང་ཡང་ཡོད་མ་རེད་བ། དེ་ཚེ་རིང་རུ་རེད། ཚ་དབང་ཡིན་ཟེར་ན་འཚང་ཁ་རེ་ཞིག་བསྡད་ཀྱི་འདུག་ཞེ་པོ་ཅིག་ཚ་དབང་ལ་འགྲོ་དེ་ཡར་བཅར་བ་ཡིན་ན་ད་ཚེ་རིང་པོ་བསྡད་ཀྱི་ཡོད་པའི་བཟོ་རེད། མི་ཚ་དབང་ཞུས་པ་ནང་བཞིན་ཅིག་གི་སོ་སོའི་གི་བསམ་བློ་གི་ཀུན་སློང་དང་ཚང་མ་ཏག་ཏག་དགོས་རེད་མ་གཏོགས་བླ་སློབ་ཀྱི་དམ་ཚིག་དང་ཚང་མ་ཏག་ཏག་ཅིག་དགོས་རེད་མ་གཏོགས་ཚ་དབང་བཅར་བ་ཙམ་ཅིག་གིས་ད་དུང་བླ་མའི་གི་སྐུ་ཚེ་ལ་གནོད་ཡ་ཉེན་ཁ་ཡོད་རེད། སོ་སོའི་གི་མ་འགྲིག་པ་དེ་འདྲ་བྱས་བསྡད་པ་ཡིན་ན། རེད་བ། འོ་འདུག་བྱས་ནས་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་ཤག་ད། IC་གི་དུས་ཡུན་དེ་རྫོགས་ཀྱི་ཡོད་པ་ཡིན་ན་ད་དེ་ཕར་གསར་པ་བཟོ་དགོས་ཀྱི་ཡོད་ན་ཡང་རེད། དུས་འགྱངས་ཞུ་དགོས་ཀྱི་ཡོད་ན་ཡང་རེད། དེ་སོ་སོ་སོས་འགན་འཁྱེར་བྱེད་དགོས་ཀྱི་རེད། ད་དེ་ནས་ཕར་ལོག་ཡ་ལ་ཨ་ནི་རི་ཊརན་བི་ཟ་ཟེར་ཡ་དེ་རེད། རི་ཊརན་བི་ཟ་དེ་རྒྱ་གར་གཞུང་སྤྲད་ཀྱི་ཡོད་རེད། གང་ལྟར་དེ་ག་ཚོད་PR་དང་གི་རིན་བུག་ཡོད་མཁན་ཚོ་ཡིན་པ་ཡིན་ན་ནི་ཟླ་བ་6་ཟླ་བ་3་ནང་ལོགས་ལ་སྤྲད་དགོས་མ་རེད་ཟེར་ཡ་ཅིག་བཤད་བསྡད་ཀྱི་འདུག་གང་ལྟར་འདི་IC་ཡོད་པ་ཡིན་ན་རྒྱ་གར་ནང་བསྡད་ཆོག་ཡ་དེ་རང་བཞིན་གྱི་ཡོད་པ་རེད་བ། དེའི་མི་སེར་ཆགས་ཚར་ཡོད་པ་ཡིན་ན་དེའི་མི་སེར་གྱི་ལག་ཁྱེར་སྒང་ནས་ཕར་འགྲོ་ཡ་རེད། ཚུར་ཡོང་ཡ་རེད་མ་གཏོགས་ཅིག་གི་དེ་ལས་ལྷག་ནི་དགོས་ཀྱི་ཡོད་མ་རེད། མི་སེར་མ་ཆགས་ཀྱི་བར་དུ་གི་རིན་བུག་ག་རེ་ཟེར། དེ་ལ་གི་རིན་ཁཱར་ལབ་ར། གི་རིན་ཁཱར་གྱི་དུས་ཡུན་དེ་རིང་ག་ལ་ཕར་ཚུར་འགྲོ་དགོས་ཡ་གི་གནས་སྟངས་དེ་ལས་ཡོད་པ་ཡིན་ན་ནི་ཚུར་ཡོང་ཡ་ལ་ནི་གི་རིན་ཁཱར་དེ་ནས་ཡོང་ཐུབ་ཀྱི་ཡོད་རེད་བ། ཁེ་ན་ཌ་ཡིན་ན་PR་ནས་ཡོང་ཐུབ་ཀྱི་ཡོད་རེད། ལུང་པ་གཞན་པ་ཚོ་permanent resident་ལབ་ཀྱི་འདུག་ཨ་ནི་ཕར་འགྲོ་ཡ་དེ་ལ་IC་དེའི་དུས་ཚོད་ཡལ་མེད་པ་ཅིག་སོ་སོས་ཀྱི་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་དེ་ང་ཚོས་ཀྱི་མི་རེ་རེ་རེ་རྗེས་ལ་དེད་ཤ་བཏང་ཐུབ་མ་རེད་ད། ད་དོན་གཅོད་ལས་ཁུངས་མི་གསུམ་བཞི་ཅིག་མ་གཏོགས་ཡོད་མ་རེད། ཕོ་བྲང་དཀར་པོ་ལ་རྒྱུག་དགོས་རེད་པས། ཕྱི་སྲིད་ལས་ཁུངས་ལ་རྒྱུག་དགོས་རེད་པས། གྲོས་ཚོགས་ལ་རྒྱུག་དགོས་རེད་པས། མི་རེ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 ་གི་IC་གི་རྒྱབ་ལོགས་རྒྱུག་བསྡད་ཡོད་རེད་ད། དེ་ཡོང་ཡ་ཡོད་མ་རེད། དེ་སོ་སོ་སོའི་འགན་དེ་འཁྱེར་དེ་འཁྱེར་བ་ཡིན་ན་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་ན་ཨ་ནི་དོན་གཅོད་ལས་ཁུངས་ལ་ཡར་འབྲེལ་བ་བྱས་བྱས་རོགས་པ་བྱེད་རོགས་གྱིས་ལབ་པ་ཡིན་ན་ང་ཚོ་དེ་རྒྱ་གར་གཞུང་གཞུང་ཚབ་དང་དེ་གའི་ཚང་མ་ལ་འབྲེལ་བ་ཡག་ཐག་ཆོད་ཡོད་རེད། དེ་ང་ཚོ་ག་ཚོད་ཐུབ་ཐུབ་ཅིག་ཞུ་གི་རེད། ཁྲིམས་དང་མཐུན་པའི་གནས་སྟངས་ག་རེ་ཡོད་པ་ཡིན་ནའི་ང་ཚོ་ཞུ་ཐུབ་ཡ་ཅིག་རེད། ད་ཁོང་ཚོས་ལབ་གི་རེད། དེ་ལ་ཁྱེད་རང་ཚོ་ལས་ཀ་འགྲོ་དུས་ཙམ་པ་ལ་ཡ་འོ་ད་དེ་ཁྱེད་རང་ཚོ་གི་མཐོ་རིམ་མི་སྣ་ལ་སྐད་ཆ་བཤད་ན་མ་གཏོགས་ཕ་གིའི་རྡ་རམ་ས་ལ་དང་ལྡི་ལི་གཉིས་སྐད་ཆ་བཤད་ན་མ་གཏོགས་ང་ཚོ་དེ་ནས་བྱེད་ཐུབ་ཀྱི་མ་རེད། དེ་ཁོང་ཚོས་ལབ་གི་རེད། ག་རེ་ཟེར་ན་ཁོང་ཚོ་ལག་པ་ཕྱེ་ས་ཞིག་དགོས་ཀྱི་ཡོད་རེད་བ། ཡིན་ནའི་སོ་སོ་སོས་ཀྱི་བྱེད་དགོས་ཡ་དེ་ཏག་ཏག་བྱས་པ་ཡིན་ན་དཀའ་ངལ་འཕྲད་ཀྱི་མ་རེད། ངས་རྒྱ་གར་ལ་ལབ་ཀྱི་ཡོད། ད་སྐུ་མཁྱེན་ཁྱེད་རང་ཚོ་ཡིག་ཆ་ཡོད་བསྡད་པ་དེ་ག་RC་ཡིན་ནའི་རེད། IC་ཡིན་ནའི་རེད། དང་བླངས་དཔྱ་དངུལ་ལག་དེབ་ཡིན་ནའི་རེད། ཚང་མ་ལོ་གཅིག་པ་བཟོ་རོགས་གྱིས། ངའི་གི་ད་ལྟ་IC་ནང་ལ་1900 ངའི་སྐྱེས་ཚེས་དེ་1963་འཁོད་བསྡད་ཡོད་རེད། ང་སྐྱེས་ད་66་དེ་བ་སྐྱེས་པ་འདྲ། ཡིན་ད་ལོ་3་ཅིག་ཁྱད་པར་འགྲོ་བསྡད་ཡོད་རེད། ད་ཡིན་ནའི་ཁོ་ཡོད་ནའི་ང་ཚོ་ད་ལྟ་དང་བླངས་དཔྱ་དངུལ་ལག་དེབ་བཟོ་ཡས་དེ་སྒང་ལ། བཀའ་ཤག་སྐབས་16་པ་ཡར་སླེབས་པ་དང་ལས་ཀ་དང་པོ་དེ་མི་མང་ལ་དཀའ་ངལ་དེ་དང་བླངས་དཔྱ་དངུལ་ལག་དེབ་སྒང་འཕྲད་ཀྱི་འདུག་ལྷག་པར་དུ་ཁ་ཤས་ཕྱི་རྒྱལ་ཕྱིན་ཚར་བ་དང་འགྲོ་རྒྱུ་ལྷག་བསྡད་པ། སྤུ་གུ་ཕ་ནས་ཕར་ལྷག་བསྡད་པ། བཟའ་ཚང་ཕ་ནས་ཕར་ལྷག་བསྡད་པ་དེ་ཚོ་ལ་ཡང་མིང་མཐུན་དང་མ་མཐུན་དང་དེ་འདྲའི་དཀའ་ངལ་འཕྲད་བསྡད་ཀྱི་འདུག་བཀའ་ཤག་སྐབས་སྔོན་མའི་སྔོན་ནས་2014་ལ་འགྱུར་བ་ཞིག་བཏང་གནང་ཤག་འདི་ཕྱི་རྒྱལ་ལ་སླེབས་ཚར་ནས་མ་གཏོགས་དཀའ་ངལ་སེལ་གྱི་མི་འདུག་ ད་ང་ཚོ་མི་མང་ལ་དཀའ་ངལ་འཕྲད་ཡ་དེ་ཕྱི་རྒྱལ་མ་འགྲོ་སྔོན་ནས་དཀའ་ངལ་འཕྲད་ཡ་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ད་གཞུང་གཅིག་གིས་སྤྲད་བཞག་པའི་ཡིག་ཆ་ཅིག་ཡོད་ན། སོ་སོ་གནས་སའི་གི་གཞུང་དེ་ཨ་མི་རི་ཀ་ཡིན་ནའི་འདྲ་འདུག་ཁེ་ན་ཌ་ཡིན་ནའི་འདྲ་འདུག་རྒྱ་གར་ཡིན་ནའི་འདྲ་འདུག་ད་རྒྱ་གར་ལ་ཆ་བཞག་གི་ཡིན་ན་རེ་ཤན་ཀཱར་ནས་བྱས་ནས་RC་ནས་བྱས་ནས་IC་ནས་བྱས་ནས་ད་ལྟ་གཞུང་གི་ཨ་དྷར་ཀཱར་ནས་བྱས་ནས་གཞུང་གིས་སྤྲད་བཞག་པའི་ཡིག་ཆ་ཅིག་ཡོད་ན་འདི་གཞི་བཟུང་གི་འགྱུར་བ་བཏང་རོགས་བྱེད་ཟེར་ན་ང་ཚོ་བཟོ་གི་ཡིན། ནོར་བཅོས་བྱས་ཏེ། དེ་ང་ཚོས་བཟོ་གི་ཡོད་ད། ད་ལྟའི་ལས་བསྡོམས་ནང་ད་རིང་དང་བླངས་དཔྱ་དངུལ་གྱི་ཚན་པའི་གི་ལས་བསྡོམས་ནང་གསུངས་སོང་། ཁ་སང་ང་ཚོ་ཆག་ཡང་སྤྲད་ནས་ཕལ་ཆེར་མི་2600་ཅིག་གིས་སྤྲད་མང་ཕྱིན་པའི་བཟོ་འདྲ་ཞིག་འདུག་ད་ལྟ་ངས་དེ་ལས་བསྡོམས་འདི་ལྟ་སྟངས་ནོར་མེད་ན་ད། ཡག་པོ་ཞེ་དྲག་རེད་བ། ཟླ་ཉིན་ལོ་གཅིག་ག་ཅིག་ད་ལྟ་སྤྲད་བཞིན་ཡོད་ན་ལ་900་ག་ཚོད་རེ་ཅིག་གྲངས་ཀ་ཅིག་ལབ་བསྡད་ཀྱི་འདུག་བ། ད་དཔལ་འབྱོར་ལས་ཁུངས་ང་ཚོ་དེ་བསམ་ཞིབ་བྱས་བཀའ་ཤག་ལ་ཡང་སྙན་སེང་ཞུས། བཀའ་ཤག་གི་གྲོས་ཚོགས་ལ་ཕར་བཀའ་འཁྲོལ་ཞུས་ནས་ད་གྲོས་ཚོགས་ཀྱི་ཆོག་མཆན་ཐོབ་ནས་ཆག་ཡང་སྤྲད་ཡ་ཅིག་བཟོས་བཞག་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ད་ད་རིང་དེ་302་རེ་ཅིག་ཁ་སང་བཟོས་ཚར་བ་ཡིན། ད་དུང་ཕྱེད་ཀ་ཞིག་ལྷག་བསྡད་ཡོད་རེད། འདི་ང་ཚོ་ད་ལྟ་དེ་དཔལ་འབྱོར་ལས་ཁུངས་ལས་བྱེད་ཚོ་ཕར་རྒྱ་གར་མ་འགྲོ་སྔོན་ནས་ད་ལྟ་ཁོ་ཚོ་ཕར་ཁེ་ན་ཌ་འགྲོ་ཡ་གི་ང་ཚོ་བི་ཟ་དཀའ་ངལ་ཅིག་འཕྲད་བསྡད་ཡོད། འདིའི་བར་དེ་ལ་ཡ་ད་དུང་ཅིག་ང་ཚོ་བྱེད་ཐུབ་ཡ་འདྲ་བོ་དེ་འདྲ་འདུག་ན། ཡིན་གཅིག་མིན་གཅིག་ང་ཚོས་ད་ལྟ་ངས་ལབ་ཀྱི་ཡིན། དེ་བྱེད་ཐུབ་ཡ་འདུག་ན་ང་ཚོ་དེ་ཚང་མ་ཚར་བ་བྱས་རྗེས། ད་རིང་དེ་འགྲོ་དུས་ཙམ་པ་ལ་ངས་ཁ་ཆེན་དཔལ་འབྱོར་ལས་ཁུངས་ཕྱི་ལོགས་འགྲོ་མཁན་ལས་བྱེད་དེ་ག་ཚང་མ་ལོ་མཉམ་དུ་ཚོགས་བྱས། ད་ང་ཚོ་འདི་ང་ཚོ་ཁ་ཐུག་སྤྲད་ཐུབ་ཀྱི་རེད་པས། ད་མི་མང་འགེངས་ཤོག་རྐྱང་གི་རྐྱང་གི་བྱས་བྱས་ཕ་གིར་ཕར་སླེབས་དུས་ཙམ་པ་ལ་དེབ་རང་ལག་པར་སྤྲད་ཐུབ་ཀྱི་རེད་པས། དེ་མ་གཏོགས་དེ་འགེངས་ཤོག་རྐྱང་ས་གནས་ནས་ཡ་བོད་རིགས་ཚོགས་པ་ནས་དོན་གཅོད་བཏང་། དོན་གཅོད་ཀྱི་དཔལ་འབྱོར་ལས་ཁུངས་གཅིག་བཏང་། ཡང་གཅིག་འགྲིག་མི་འདུག་ན་ཡང་ཕ་ནས་ཚུར་ཨ་ལོག་རྐྱང་ཚུར་གཅིག་སླེབས། འདི་བར་དེ་བ་ལ་ལོ་དང་ཟླ་བ་དང་ལོ་འགོར་བྱས་ཨ་ནི་དེབ་བརླག་ཁ་ཤས་འུ་ཐུག་ད་ལོ་གཅིག་གཉིས་འགྲོ་ཟེར་མཁན་དེ་འདྲ་ཡོད། ད་དེ་འདྲ་མིན་པ་བྱས་བྱས་ཁ་ཐུག་སྤྲད་ཐུབ་ཡ་དེ་ཡོང་གི་རེད་པས་ཟེར་དུས་ཙམ་པ་པི་རིན་ཊར་གཅིག་བྱུང་ན་སྤྲད་ཐུབ་ཀྱི་རེད་ཟེར་གྱི་འདུག་འོ་ད་འགྲིག་གི་རེད་ཟེར། སྤྲད་རྐྱང་བྱས་ཟེར་ད་ད་ལྟ་དེ་ཁ་ཆེ་ཉི་མ་ཁ་ཤས་ཅིག་ཁོ་ཚོ་བསྡད་པ་རེད། སྙིང་རྗེ། དཔལ་འབྱོར་ལས་ཁུངས་ལས་བྱེད་ཚོས་ཧུར་ཐག་འབད་ཐག་བྱས་ནས། མཚན་ཆུ་ཚོད་11་12་དེ་བར་བསྡད་པ་དེ་ནས་བྱུང་ཡོད་ས་རེད། ཁོ་ཚོ་ནད་པ་མ་བཟོས་རེ་ཞུ་དགོས་ཀྱི་ཡང་ཁོ་ཚོ་ཐང་པོ་ཅིག་ཕར་འབྱོར་དགོས་རེད་ད། མི་ཉི་མ་གཅིག་ལས་ཀ་བྱེད་དགོས་ཡ་ད་ཆུ་ཚོད་8་སྒང་ལ་ད་འདོད་བཞི་དེ་བྱེད་དགོས་ན་ང་ཚོས་དེ་འདྲ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཞོགས་ཀས་ནས་ཞོགས་ཀས་ཆུ་ཚོད་6་པ་7་པ་ནས་བྱས་ནས་དགོང་དག་ཆུ་ཚོད་9་པ་10་བར་དུ་འགོར་འགྲོ་གི་འདུག་དེ་འདྲ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ནད་པ་མ་བཟོས་བྱས་ཁོ་ཚོ་གཅིག་ལས་ཀ་བྱེད་ཐུབ་ཡ་དེ་ཏག་ཏག་བྱེད་ཐུབ་པ་ཡིན་ན་ང་ཚོ་དེབ་སྤྲད་དགོས་ཡ་ཚོ་སྤྲད་པ་ཡིན་ན་ད་ལྟའི་ཡུ་རོབ་དང་ཨ་མི་རི་ཀ་གཉིས་ཀ་ནང་ལོགས་ལ་ཡང་ཕལ་ཆེར་བོད་པ་3000་ལྷག་ཅིག་གིས་བཟོ་གི་ཡིན་ཟེར་ཁ་སང་ཐོ་རྒྱབ་མཁན་ཡང་དེ་ཡོད་རེད། དེ་བྱུང་བ་རེད། ཡག་པོ་ཞེ་དྲག་རེད་བ། ཨ་ནི་ཡང་མ་འོངས་པ་ད་འདོད་ཆག་ཡང་རག་གི་རེད་བསམ་ནས་སྒུག་བསྡད་པ་ཡིན་ན་དེ་ནི་ཞེ་དྲག་ཐང་པོ་ཨ་ཡོད་ན་བསམ་ཡ་རེད། ད་སོ་སོ་སྤུ་གུ་སྐྱེས་སྐར་དང་གྲོགས་པོ་ཚོ་སླེབས་སོང་ན་ད་བི་ཡར་ཉོ་ཐུབ་ཀྱི་རེད། ཆང་ཉོ་ཐུབ་ཀྱི་རེད། པི་ཛ་ཉོ་ཐུབ་ཀྱི་རེད། ད་འདྲ་མི་འདྲ་ཀེག་ཉོ་ཐུབ་ཀྱི་རེད། ཌོ་ལར་བརྒྱ་སྐོར་ཁ་ཤས་ཅིག་བཏང་ཐུབ་ཀྱི་རེད། དང་བླངས་དཔྱ་དངུལ་སྤྲད་ལབ་དུས་ཙམ་པ་ཨམ་བག་ནང་ལག་པ་འཇུ་ཡས་དེ་ཁག་པོ་ཞེ་པོ་རེད་ད། ཁ་ཤས་ཅིག་ལ། ཨ་ནི་ད་ལྟ་ངས་ལབ་པ་ནང་བཞིན་དེ་མ་སྤྲད་པ་བྱས། སྤྱི་ཚོགས་ནང་ལ་ཡག་ཐག་ཆོད་ཅིག་དཀྲུག་འགན་འཁྱེར་དགོས་ཡ་དེ་མ་འཁྱེར་བ་བྱས། བཤད་དགོས་ཡ་དེ་ག་དེ་བཤད། སོ་སོའི་རྐུབ་བཀྱག་སྒང་ལ་བསྡད་རོགས་བྱེད་ཀྱི་མ་རེད་ཡ། ལས་ཀ་བྱེད་རོགས་བྱེད་ཀྱི་མ་རེད། ཨ་ནི་ཆོ་མི་འདུག་ཨ་ནི་དོགས་པ་རང་བཞིན་ཟ་ཡོང་གི་འདུག་བ། དེ་ཚོའི་དམིགས་ཡུལ་ག་རེ་ཡིན་ན་བསམ་ཡ་དེ་འདྲ་རང་བཞིན་དེ་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ། འོ་དེ་འདྲའི་གི་གནས་སྟངས་ཅིག་རེད་ཤག་དེ་ཡིན་དུས་དེ་འདྲའི་ཅིག་ད་ཨ་ལས་ཤག་དེ་ཁྱེད་རང་ཚོ་དེ་དྲི་བ་དེ་དང་མཉམ་དུ་བཀའ་མོལ་ཁ་ཤས་ཅིག་འདུག་བཞིན་ཞུས་བཞག་ན་བསམ། ད་ད་ལྟ་གཉིས་པ་འདི་ང་ཚོ་རེ་བ་བཟང་ས་ནས་རྒྱག་གི་ཡོད་རེད། གྲ་སྒྲིག་སྡུག་ས་ནས་བྱེད་ཀྱི་ཡོད་རེད། ང་ཚོ་བོད་པའི་གི་འཐབ་རྩོད་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་གི་ད་བཙན་བྱོལ་སྤྱི་ཚོགས་ནང་ནས་གཞན་དང་མ་འདྲ་ཅིག་ང་ཚོ་ཆགས་བསྡད་ཡོད་རེད། ང་ཚོ་གཅིག་པུ་མ་གཏོགས་ཅིག་མང་གཙོའི་གི་སྒྲོམ་གཞི་དེ་འདྲ་ཡོད་མ་རེད། བཙན་བྱོལ་སྤྱི་ཚོགས་འཛམ་བུ་གླིང་ནང་ལ་ཡོད་མ་རེད། ད་འདི་ང་ཚོ་སྤོབས་པ་བྱས་ནས་ལབ་ཆོག་གི་རེད། ད་ང་ཚོའི་གི་ཁྱིམ་མཚེས་དེ་ཚོ་ཡིན་པ་ཡིན་ནའི་ཡུ་གུར་དེ་ཚོ་ཡིན་པ་ཡིན་ནའི་ང་ཚོའི་རྩ་ནས་སྦྱང་གི་ཡོད་རེད། ཁོ་ཚོས་འོས་བསྡུ་བྱེད་ཀྱི་ཡོད་རེད། འགོ་ཁྲིད་གདམ་གྱི་ཡོད་རེད། ཡིན་ནའི་ཁོ་ཚོ་ལ་ང་ཚོའི་ནང་བཞིན་གྱི་མང་གཙོའི་གི་སྒྲིག་འཛུགས་ཆ་ལག་ཚང་བ་དེ་ཡོད་མ་རེད། བྱས་ཙང་ཁོ་ཚོས་སྔོན་མ་བཤད་བསྡད་ཡ་དེ་ཡུ་གུར་ལ་ང་ཚོ་ལ་མགོ་མེད་གཟུགས་པོ་ཡོད། བོད་པ་ལ་ཡང་མགོ་འདུག་གཟུགས་པོ་ཡོད་མ་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་ལ་ཟེར་གྱི་ཡོད་རེད། ད་དབུ་ཁྲིད་དེ་འདྲའི་ཅིག་གཞན་དང་མ་འདྲ་བའི་གི་དབུ་ཁྲིད་ཅིག་ང་ཚོ་ལ་ཡོད་བསྡད་དུས་ཙམ་པ་ལ་ཡང་ད་ང་ཚོའི་རེ་བ་བཟང་ས་ནས་རྒྱག་ཡ་དང་གྲ་སྒྲིག་སྡུག་ས་ནས་བྱེད་ཡ་ཚོ་ད་གིན་ངས་ཀྱི་འཆར་གཞི་སྒྲིག་གི་ཡོད་དེ་ཚང་མ་ལོ་ང་ཚོ་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་མ་འོངས་པ་ལོ་30་40་50་ཅིག་ང་ཚོ་ད་དུང་འཐབ་རྩོད་བྱེད་དགོས་ཀྱི་ཡོད་པ་ཡིན་ན་འདི་བྱེད་ཐུབ་ཡ་གི་གནས་བབ་འདི་བཟོ་དགོས་ཀྱི་རེད་ཟེར། འདི་བྱས་ན་རུབ་སྡོད་ཀྱི་གཞིས་ཆགས་འདི་ཚོ་ཧྲ་ཏག་ཏག་བྱས་ནས་བཟོ་ཐུབ་ཡ་དང་། ཨ་ནི་དེ་ཚུར་ཕྱི་རྒྱལ་ནང་སླེབས་བསྡད་མཁན་ཚོ་ཡིན་པ་ཡིན་ནའི་བོད་རིགས་ཚོགས་པ་ཚོ་ཧྲ་ཏག་ཏག་བྱས་ནས་ཡར་བསྡད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་མ་འོངས་པ་ཡོང་ཐུབ་ཀྱི་རེད་བ། ལོ་རྟག་པར་རེ་བཞིན་ང་ཚོ་གཞོན་སྐྱེས་བརྒྱ་བརྒྱ་བརྒྱ་རྡ་རམ་ས་ལ་ལ་གདན་འདྲེན་ཞུས་བྱས་ཁོང་ཚོ་འགོ་ཁྲིད་བཟོ་ཐུབ་པ་ཡིན་ན་ལོ་10་ནང་ལོགས་ལ་ཡང་ང་ཚོ་གཞོན་སྐྱེས་1000་ཅིག་འགོ་ཁྲིད་སྐྱེད་སྲིང་བྱེད་ཐུབ་ཀྱི་རེད་བ། དེ་གས་དེ་མང་ཆེ་བ་ཅིག་ད་ལྟ་ལོ་20་30ནང་ལོགས་ལ་ཡོད་བསྡད་པ་དེ་གས་དེ་མ་འོངས་པ་ཁོང་ཚོ་ལོ་30་40འཚོ་བ་ཡིན་ན། དེའི་དུས་ཡུན་རིང་ག་དེ་ལ་འགན་འཁྱེར་བ་ཡིན་ན་བོད་པའི་འཐབ་རྩོད་འགོ་ཁྲིད་མཁན་ཅིག་ལྷག་གི་འདུག་བ། ད་ལྟ་ནས་འདི་སྐྱེད་སྲིང་བྱེད་མ་ཐུབ་ན། ང་ཚོས་གྲ་སྒྲིག་བྱེད་ཐུབ་ཀྱི་ཡོད་མ་རེད་བ། གྲ་སྒྲིག་སྡུག་ས་ནས་བྱེད་ཡ་དེ་ཡོང་གི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་འདི་བྱེད་དགོས་ཀྱི་ཡོད་རེད། ད་ད་ལྟ་དྲི་བ་ངོ་མ་དེ་ག་རེ་རེད་ཟེར་ན། ད་ལྟ་ང་ཚོ་དབུ་མའི་ཐོག་ནས་འཚེ་བ་མེད་པ། གཉིས་ཕན་གྱི་ལམ་ཁ་ཅིག་སྒང་ལ་འགྲོ་གི་ཡོད་རེད། ད་མ་འོངས་པ་གནས་སྟངས་ག་འདྲ་ཆགས་ཀྱི་རེད་ཟེར་ཡ་དེ་དྲག་པོའི་སྒང་འགྲོ་སྲིད་ཀྱི་རེད་མ་རེད་ཟེར་ཡ་སྐད་ཆ་དེ་འདྲ་རེད། ད་དེ་ང་རང་ཚོ་ཁེ་ཕན་ལ་ལྟ་དགོས་རེད། འཛམ་བུ་གླིང་གི་ཆབ་སྲིད་ཀྱི་སྤྱི་ཡོངས་ཀྱི་གནས་སྟངས་མགོ་ཚོས་དགོས་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་ང་ཚོ་འདྲ་བོ་བྱས་ན་ཉི་མ་རེ་རེ་རེ་ད་ཕར་ཚུར་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། མཚན་ཕྱི་པོ་འགོར་གྱི་འདུག་སྟེ་ག་ཚོད་འགོར་གྱི་ཡོད་པ་ཡིན་ནའི། གང་ལྟར་ཉི་མ་རེ་རེ་རེ་ལ་གནས་ཚུལ་དྲུག་བདུན་ཉུང་མཐའ་ལ་ཀློག་གི་ཡོད་རེད་ད་རྒྱ་ནག་སྐོར་ལ། ག་རེ་ཟེར་ན། ང་ཚོ་ཡི་གེ་ལས་ཁུངས་ཁག་ཚོས་ཀྱི་གནས་ཚུལ་ཕྱོགས་སྒྲིག་བྱས་རྗེས་ང་ཚོ་ཚུར་བཏང་ཡོང་གི་ཡོད་རེད། དེ་ང་ཚོ་མར་འཚོལ་ག་འགྲོ་དགོས་ཀྱི་ཡོད་མ་རེད། དེ་ང་ཚོ་འགྲོ་སྟངས་ཚང་མ་བཟོས་བཞག་ཡོད་རེད། དེ་ཡིན་དུས་ཙམ་པ་འདི་ཚོ་ལ་ཀློག་བྱས། ད་རྒྱལ་སྤྱིའི་ནང་ལོགས་ལ་གནས་ཚུལ་ག་རེ་ཆགས་ཀྱི་འདུག་ད་ཊི་ཝི་མ་ལྟ་རང་ལྟ་རེད། དགོང་དག་རྟག་པར་མ་ཉལ་སྔོན་ནས་ག་ད་ཆུ་ཚོད་ཕྱེད་ཀ་ད་ཉུང་མཐའ་ལ། ད་བྱུང་བ་ཡིན་ན་ཆུ་ཚོད་གཅིག་གཉིས་གནས་ཚུལ་འདྲ་མ་འདྲ་ལྟ་དགོས་ཀྱི་འདུག་དེ་ཨ་མི་རི་ཀ་དེ་ནས་MSNBCཅིག་ལྟ་གི་ཡོད་རེད། དེ་ནས་Fox ལྟ་དགོས་རེད། ད་མ་ལྟ་རང་ལྟ་རེད། གནད་དོན་གཅིག་ལ་ཡ་བཅོས་རིག་ག་འདྲ་རྒྱབ་འགྲོ་ཡོད་མགོ་ཚོས་ཡ་ཡོད་མ་རེད་ད། རེད་བ། འགྲེལ་བཤད་ག་འདྲ་རྒྱབ་ཀྱི་འདུག་དེ་ཚོ་ཅིག་ཕྱོགས་ཡོངས་ནས་ཧ་གོ་གི་ཡོད་ན། གནས་ཚུལ་ཁུངས་གཅིག་གཅིག་པོ་ལ་ལྟ་ཡས་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ཀྱི་གནས་ཚུལ་ཡིན་པ་ཡིན་ནའི། རེད་བ། ང་ཚོ་ཁུངས་གཅིག་གཅིག་པོ་ལ་གཞི་བཅོལ་གྱི་ཡོད་མ་རེད། ཁུངས་མང་སེ་ལ་སྐད་ཆ་མང་སེ་ཉན། ཨ་ནི་ཕྱོགས་བསྡོམས་པ་ཡིན་ན་ཨ་ནི་ག་འདྲའི་ཆགས་ས་རེད། དཔེར་ན་རྒྱ་རིགས་འདྲ་བོ་ཕྱིན་པ་ཡིན་ནའི་རྒྱ་རིགས་མཁས་པ་ཚོ་ངས་མ་འདྲ་མ་འདྲ་ཐུག་ཡོད། མ་འདྲ་མ་འདྲ་ཐུག་གནད་དོན་གཅིག་སྒང་ལ་ཁོ་ཚོས་འགྲེལ་བཤད་རྒྱག་སྟངས་མ་འདྲ་ག་འདྲ་རྒྱག་གི་འདུག་ཡང་མིན་ན་གོ་བ་ལེན་སྟངས་ག་འདྲ་ལེན་གི་འདུག་དཔྱད་པ་བྱེད་སྟངས་ག་འདྲ་བྱེད་འདུག་ཁུངས་ག་འདྲ་བཅོལ་འདུག་དེ་ག་ཚང་མ་བྱས་ཨ་ནི་ཚང་མ་ཉན་བྱས་འོ་ད་དེ་དེ་འདྲ་ཅིག་རེད་ཤག་ཨ་བསམ་བསམ་འདྲ་བ་བྱས་བྱས་ཨ་ནི་ངས་གཞན་པར་བཤད་འགྲོ་གི་ཡོད་རེད། དེ་མ་གཏོགས་ངས་སྐད་ཆ་བཤད་ལས་ཁུངས་དགོས་རེད་མ་གཏོགས་ཅིག་གིས་ངས་གང་བྱུང་མང་བྱུང་བཤད་འགྲོ་བསྡད་པ་ཡིན་ན་སྤེན་པ་ཚེ་རིང་སྐྱག་རྫུན་བཤད་གི་འདུག་ཟེར་ལབ་གི་རེད་བ། འོ་དེ་ཡིན་དུས། འདི་སྒང་ལ་ཡང་། ད་དེ་འདྲའི་གི་གནས་སྟངས་མགོ་ཚོས་པའི་ཐོག་ནས་རྒྱ་ནག་ས་ནས་ཕྱིན་ནས་ད་ག་རང་བཀའ་གནང་གི་འདུག་རྒྱ་ནག་འགྱུར་བ་མ་ཏན་ཏན་འགྲོ་གི་རེད་ཞེས་ནས་བཀའ་གནང་། ང་ཚང་མ་ལོ་ནང་པ་སངས་རྒྱས་པ་རེད། རྟག་པ་བརྟན་པ་ལ་ཁས་ལེན་མཁན་ཡོད་མ་རེད། ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་སྨྲ་བ་ཚོས་ཀྱིས་བཤད་ཀྱི་ཡོད་རེད། Change is the only constant ལབ་ནས་འགྱུར་བ་ཟེར་ཡ་འདི་རྟག་པ་རེད་ཟེར་གྱི་ཡོད་རེད། དེ་ཡིན་དུས། ཁོ་འགྱུར་བ་མ་འགྲོ་རང་འགྲོ་རེད། ད་ལྟའི་གི་གནས་སྟངས་མང་པོ་ཅིག་ལ་བལྟས་པ་ཡིན་ན་ཞི་ཅིན་ཕིང་གི་དབང་ཆ་གཅིག་སྡུད་བྱེད་ཡ་འདི་གིས་རྒྱ་ནག་སྟོབས་ལོག་རྒྱག་ཡ་ལ་ཡ་མྱུར་འགྲོ་ཡ་གི་ལམ་ཁ་བཟོ་འདྲ་ཅིག་འགྲོ་བསྡད་ཡོད་ད། ད་འདི་ཚོ་འགྲེལ་བཤད་རྒྱག་དགོས་བྱུང་ན་རྙོག་ཚ་བོ་རེད་བ། ག་ཚོད་རྙོག་ཚ་བོ་ཟེར་བ་རེད། ད་དེ་མང་པོ་འགྲོ་གི་རེད། བྱས་ཙང་ངས་དེང་སང་འཛམ་བུ་གླིང་དེ་ཁྱོད་ཚོས་རྒྱ་ནག་འདུག་བལྟས་བསྡད་པ་ཡིན་ན་རྒྱ་ནག་དེ་ཞེ་པོ་ཅིག་སྟོབས་ཆེ་བོ་ཡིན་པའི་བཟོ་འདྲ་ཅིག་འགུལ་སྐྱོད་རྒྱབ་ས་མེད་པའི་བཟོ་འདྲ་ཅིག་ཁོ་ཚོས་ཚིག་འདི་མོ་ནོ་ལི་ཐིག་ལབ་དེ་བེད་སྤྱོད་བཏང་གི་རེད་འདུག་མ་བྱས་ནས། དེ་དག་བཀས་བཀོད་རྒྱུད་འཛིན་རེད། སྲིད་དབང་སྒེར་འཛིན་ཟེར་ནས་བེད་སྤྱོད་བཏང་བ་ཡིན་ན་རྒྱ་ནག་ཞེ་པོ་རླུང་ལངས་གི་ཡོད་རེད་བ་དེང་སང་། འོ་འདུག་བྱས་ནས་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་རྒྱ་ནག་གི་ད་དཔེར་ན་ཁ་སང་ཁེ་ཉིན་ངས་གནས་ཚུལ་རྟོག་ཞིབ་བྱེད་ཡ་ཚོའི་ནང་ལོགས་ལ། རྒྱ་ནག་གི་འགོ་ཁྲིད་ཚོས་ཀྱི་ད་ཁོ་རང་ཚོས་ཀྱི་གཞུང་འདི་གནས་མི་གནས་སོ་སོའི་དབང་ཆ་འདི་གནས་མི་གནས་ཟེར་ཡ་འདིའི་སྒང་ལ་ཡ་ད་དོགས་གཞི་ཆེར་ཆེར་ཕྱིན་བྱས། ཞི་ཅིན་ཕིང་གི་དུས་ཡུན་འདིའི་ནང་ལོགས་ལ་ཡང་འདས་པའི་ལོ་10ཙམ་ནང་ལོགས་ལ་ཡང་བློན་ཆེན་གཞོན་པའི་གི་རིམ་པ་གོང་མ་སུ་འདྲ་བྱས་པ་ཡིན་ནའི་མི་1000ལྷག་ཙམ་ཞིག་འདུག་མི་གསུམ་ལྷག་སྲིད་འཛིན་གྱི་བཀའ་འཁྲོལ་མེད་པར་འཛོམས་ཆོག་གི་ཡོད་མ་རེད་ད། དེ་ཚོ་ཁྱོད་ཚོ་གོ་མྱོང་ཡོད་ན་མེད་ན་མི་ཤེས། མི་གསུམ་ལྷག་འཛོམས་ཆོག་གི་ཡོད་མ། བློན་ཆེན་གཞོན་པའི་གི་རིམ་པའི་སྒང་ལ་ཡང་། ད་གྲངས་ཀ་བརྩིས་པ་ཡིན་ན་མི་1000ཡས་མས་ཅིག་ཡོད་རེད་ཟེར་གྱི་ཡོད་རེད། མི་གསུམ་ལྷག་སྲིད་འཛིན་གྱི་བཀའ་འཁྲོལ་མེད་པར་འཛོམས་བཅུག་གི་མེད་པ་དེ་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ཁོ་རང་ཚོ་ནང་ཁུལ་ལ་དབང་ཆ་འཐབ་རྩོད་ཀྱི་གཞུང་གཏོར་བཟློག་རྒྱག་མི་ཡོང་བསམ་པའི་ཞེད་སྣང་དེ་སྟོན་གྱི་ཡོད་རེད། གཅིག་དེ་རེད། གཉིས་ནས་དམག་གི་འགོ་ཁྲིད་ཚོ་ཡིན་པ་ཡིན་ནའི་རིམ་པ་མཐོ་བ་དེ་ག་དེ་ས་གནས་ཀྱི་ད་དམག་ལས་དམག་མིའི་འགོ་ཁྲིད་ཡོད་རེད། དམར་ཤོག་གི་དྲུང་ཆེ་ཡོད་རེད། ཡང་གཉིས་ཀ་མཉམ་དུ་འགྲོ་དེ་གོ་རྒྱ་ནག་གི་འགྲོ་སྟངས་དེ་ཐོག་ནས། དེ་ཚོའི་གི་རིམ་པ་གཅིག་བརྒལ་འགྲོ་དུས་ཙམ་པ་ལ་ཡ་ཨ་ནི་དེ་གསུམ་ལྷག་འཛོམས་ཆོག་གི་ཡོད་མ་རེད། མི་དེ་གས་དེ་ས་ཆ་གཅིག་ལ་ཡུན་རིང་པོ་གནས་བཅུག་གི་ཡོད་མ་རེད། གནས་མ་བཅུག་པ་དེ་གིས་དམག་སྤྱི་དང་དམག་མི་དཀྱུས་མའི་བར་ལ་འབྲེལ་བ་དམ་ཟབ་བཏང་བཅུག་གི་ཡོད་མ་རེད། དེའི་འབྲེལ་བ་དམ་ཟབ་ཕྱིན་པ་ཡིན་ན། དམག་མིའི་འགོ་ཁྲིད་ཀྱི་གཞུང་གཏོར་བརླག་རྒྱག་ཡོང་བསམ་གྱི་ཡོད་རེད། འགོ་ཁྲིད་འགོ་ཁྲིད་ནང་ལོགས་ལ་འབྲེལ་བ་དམ་ཟབ་བཏང་བཅུག་གི་ཡོད་མ་རེད། གནས་སྤོས་མང་པོ་ཞེ་པོ་ཅིག་བཏང་བཞག་དུས་ཙམ་པ་ལ་ད་ལྟ་འགོ་ཁྲིད་འདིའི་འོག་ལ་ཡ་གཤམ་འོག་ལས་བྱེད་གཞན་པ་ཞིག་བཏང་ཡོང་དུས་ཙམ་པ་སུ་ནས་ག་བ་ནས་སླེབས་ཀྱི་ཡོད་མགོ་ཚོས་ཀྱི་ཡོད་མ་རེད། དེ་ཡིན་དུས་འདི་ལ་ཡིད་ཆེས་བྱེད་ཐུབ་ཀྱི་ཡོད་མ་རེད། རྒྱ་ནག་གི་འགོ་ཁྲིད་ཟུར་པ་ཚོ་ཡིན་པ་ཡིན་ནའི་ད་ནང་ལ་ཡག་པོ་བྱས་ནས་ཁ་ལག་ཟ་ཡ་ད་དེ་ཚོ་མཐུན་རྐྱེན་ཚོ་ཡག་ཐག་ཆོད་སྦྱར་གྱི་རེད་ད། ལས་ཀ་བྱེད་མཁན་ཚང་མ་གཞུང་གིས་བཏང་གི་ཡོད་རེད། སྐད་ཆ་བཤད་ས་ཡོད་མ་རེད། འདི་ལ་ཡིད་ཆེས་བློས་འགེལ་ག་ཚོད་བྱེད་དགོས་ཀྱི་ཡོད་མེད་མི་ཚང་མ་ལོག་ད་བས་གཅིག་གཅིག་ལ་དོགས་པ་རྣམ་རྟོག་བྱས་ནས་བསྡད་རེད། ད་བོད་ནང་ལོགས་ལ་གནས་སྟངས་ད་ག་རང་ཆགས་བསྡད་འདུག་བ། དེང་སང་ནང་མི་ཡན་ཆད་ལ་ད་སྐད་ཆ་བཤད་ཕོད་མ་ཕོད་གནས་སྟངས། སྔོན་མ་ཨིསི་ཇར་མ་ནི་ལ་SS་ཟེར་ཡ་ཅིག་ཡོད་རེད། དེ་ཚོས་སྐྱེ་དམན་གྱི་པ་ཕ་སྒང་ལ་སོ་པ་བྱེད། པ་ཕའི་སྤུ་གུ་སྒང་ལ་སོ་པ་བྱེད་འདུག་བྱས་རྗེས་ཁྱོན་ནས་སུ་གཅིག་ལ་བློས་འཁེལ་མ་ཐུབ་ཡ་གནས་སྟངས་དེ་འདྲས་དེང་སང་བོད་ནང་ལ་ཡོང་བསྡད་ཀྱི་འདུག་བ། ད་འདི་གི་ད་ལྟ་རྒྱ་ནག་དམག་མིའི་འགོ་ཁྲིད་ཚོ་ལ་འདི་བྱེད་ཡ་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། དམག་མི་གི་གཞུང་གཏོར་ལོག་མ་རྒྱག་ཡ་གི་བཀག་གི་ཡོད་རེད། ད་ཞི་ཅིན་ཕིང་དུས་ཚོད་དེ། འཛམ་བུ་གླིང་གི་ནང་ལོགས་ལ་ཕལ་ཆེར་རྒྱ་ནག་ནང་བཞིན་ལུང་པ་ཡོད་རྒྱུ་མ་རེད། རྒྱལ་ཁབ་ནང་ལོགས་ཀྱི་སྲུང་སྐྱོབ་ལ་འགྲོ་སོང་དང་རྒྱལ་ཁབ་ཕྱིའི་སྲུང་སྐྱོབ་འགྲོ་སོང་བྱས་པ་ཡིན་ན་རྒྱལ་ཁབ་ནང་གི་སྲུང་སྐྱོབ་ལ་ཡ་འགྲོ་སོང་མང་ང་བཏང་གི་ཡོད་རེད་ཟེར་འདི་ཡོངས་གྲགས་བཤད་ཀྱི་ཡོད་རེད། འདིས་ག་རེ་སྟོན་གྱི་ཡོད་རེད་ཟེར་ན་གཞུང་ཟིན་མཁན་དང་གཞུང་ཟིན་སའི་བར་ལ་ཡ་ཡིད་ཆེས་མེད་པའི་རྣམ་པ་དེ་རང་བཞིན་གྱིས་སྟོན་གྱི་ཡོད་རེད་བ་ད། ཨ་ནི་རྒྱ་གར་གྱི་ཧི་མ་ལ་ཡ་ལ་ཡ་ལ་དྭགས་དེ་བ་ལ་ཡ་རྙོག་དྲ་བཤད་བསྡད་ཡ་བཟོ་འདྲ། ཨ་རུ་ན་ཅལ་རྙོག་དྲ་བཤད་བསྡད་ཡ་བཟོ་འདྲ། རྒྱ་གར་ལ་ཡ་འཚེར་འཚེར་བྱས་བསྡད་ཡ། ལྷོ་རྒྱ་ནག་རྒྱ་མཚོ་གི་ས་ཆ་དེ་གའི་ཚང་མ་ཁོ་རང་ཚོ་ཡིན་བཤད་བསྡད་ཡ། ཇ་པན་གྱི་སེན་ཀ་ཀུ་ཨའི་ལན་ཟེར་ཡ་དང་ད་དའི་ཝུ་ཨའི་ལན་ཟེར་དེ་ཚོ་ཐད་ཀ་ལ་མར་རྙོག་དྲ་བཤད་བསྡད་ཡ་མང་པོ་ཅིག་རྒྱ་ནག་དམར་པོའི་གཞུང་སྟོབས་ལོག་བརྒྱབ་ས་རེད་བསམ་པ་ཡིན་ན། དེའི་ཉེན་ཁ་ཆེ་ཆུང་ལ་དཔག་པའི་གི་དམག་ཞིག་རྒྱག་གི་རེད་ཁོང་ཚོས། གང་ལྟར་རྒྱ་ནག་དམར་པོའི་གཞུང་ཟ་ས་རེད་བསམ་ཡག་གི་དུས་ཚོད་ཅིག་སླེབས་པ་ཡིན་ན་དེ་ནས་གཞི་ནས་ཐེ་ཝན་ལ་དམག་རྒྱབ་སྲིད་ཀྱི་རེད་མ་གཏོགས་ཅིག་གི་ད་ལྟ་ཐེ་ཝན་ལ་དམག་རྒྱབ་ཐུབ་པའི་གནས་སྟངས་ཡོད་མ་རེད། དེ་ངས་དཔྱད་པ་བྱས་ནས་ལབ་ཀྱི་ཡོད་ཟེར་ལབ་ཀྱི་ཡོད། འོ་དེ་འདྲའི་ཅིག་གི་གནས་སྟངས་ཡིན་དུས་ཙམ་པ་ལ་ཕ་གིའི་ད་རྒྱ་ནག་གི་ཕ་གི་དེ་གཞུང་འདི་ད་ལྟ་ཡག་པོ་ཅིག་བྱས་མ་ཐུབ་པ་འདྲ་བོ་བྱས་ན་ད་ལས་མེད་མང་ཞེ་པོ་ཞིག་འགྲོ་གི་ཡོད་རེད། གཞུང་གི་ངོས་ནས་21.6%བཤད་ཀྱི་ཡོད་རེད། སྒེར་པ་དེ་འདྲས་ཀྱིས་བཤད་དུས་ཙམ་པ་46%ལྷག་བཤད་ཀྱི་ཡོད་རེད། ཁ་ཤས་51བཤད་ཀྱི་ཡོད་རེད། གཞོན་སྐྱེས་ལོ་16ནས་24བར་ལ་ཡ་གཞོན་སྐྱེས་ས་ཡ་12་13ཅིག་ལས་ཀ་མེད་རེད་ཟེར་བཤད་ཀྱི་ཡོད་རེད། ད་ལྟ་རྒྱ་ནག་ནང་ལོགས་ལ། ཨོ་སི་ཀྲེ་ལི་ཡ་དང་ཨ་མི་རི་ཀ་དེ་བ་སློབ་སྦྱོང་བྱས་འགྲོ་སོང་མང་ཐག་ཆོད་བཏང་ནས་ཕར་སླེབས་བྱས་ད་དེང་སང་ཞིང་ཁ་ལས་ཀ་བྱེད་ག་རྒྱུག་ལབ་གི་ཡོད་རེད་བ། ཞི་ཅིན་ཕིང་སྔས་མ་མའོ་ཙེ་ཏུང་གིས་བཤད་པ་ནང་བཞིན་བྱས་བྱས། དེ་འདྲའི་གི་གནས་སྟངས་ཡོད་རེད། ཕྱིའི་ཚོང་འབྲེལ་ཉུང་རུ་ཕྱིན་བསྡད་ཡོད་རེད། ནང་ལ་ཚུར་ཅ་ལག་ཉོ་ཡས་ཉུང་རུ་ཕྱིན་བསྡད་ཡོད་རེད། རྒྱལ་ཁབ་ཀྱི་ཐོན་སྐྱེད་ཉུང་རུ་ཕྱིན་བསྡད་ཡོད་རེད། འདི་ལ་PMI index ལབ་ཡས་ཡོད་རེད། Purchasing Managers Index། འདིའི་གི་དཀྱིལ་དེ་50རེད། 50འི་འོག་ལ་ཟགས་པ་ཡིན་ན་རྒྱལ་ཁབ་ཀྱི་ཐོན་སྐྱེད་མར་ཉུང་རུ་འགྲོ་གི་ཡོད་རེད། 50འི་སྒང་ལ་ཡོད་ན་རྒྱལ་ཁབ་ཀྱི་ཐོན་སྐྱེད་ཡར་རྒྱས་འགྲོ་གི་ཡོད་རེད། ད་ལྟ་རྒྱ་ནག་50འི་འོག་ལ་ཟགས་བསྡད་ཡོད་རེད། ད་དེའི་རྐྱེན་པས་ཀྱི་རང་བཞིན་གྱི་ལས་མེད་ཡོང་ཡ། ད་ཁང་པ་རྒྱག་ཡ་གི་ད་ལྟ་infrastructure དང་housing གི་ཀམ་པ་ནི་ཆེན་པོ་ཚོ་Evergrande ཟེར་ཡ་དང་Country Garden ཟེར་ཡ་ད་དཔེ་སྟོབས་ཆེན་པོ་ཕལ་ཆེར་འཛམ་བུ་གླིང་ནང་ལོགས་ལ་ཁང་པ་དེ་འདྲའི་སྟོབས་ཆེན་པོ་རྒྱག་མཁན་ཡོད་ཀྱི་མ་རེད། བོང་གུ་ཐོན་བསྡད་ཀྱི་ཡོད་རེད་ད། འདི་རྒྱལ་ཁབ་ཀྱི་ཐོན་སྐྱེད་ཀྱི་བརྒྱ་ཆ་25ནས་30བར་ཆགས་ཀྱི་འདུག་ཟེར་གྱི་ཡོད་རེད། GDP གི་ད་Gross Domestic Product གི། འདི་ལ་དུས་ཞེ་པོ་ཅིག་ཤུགས་ཆེན་པོ་རེད་བ། 2008ལ་ཡ་ཨ་མི་རི་ཀ་ལ་ཡ་housing bubble བྱུང་ནས་ད་ལྟ་ཁང་པའི་གི་དཀའ་ངལ་ཚོ་བྱུང་ནས་འཛམ་བུ་གླིང་ནང་ལོགས་ལ་ཡ་དཔལ་འབྱོར་གྱི་ག་རེ་ཟེར་དགོས་རེད་ད། གོད་ཆག་ཆེན་པོ་བྱུང་བ་རེད་བ། དེ་བྱུང་བའི་སྐབས་དེ་ལ་རྒྱ་ནག་གིས་ཞེ་པོ་ཅིག་གི་མི་མང་ལ་མར་རོགས་བྱས་ཡོད་རེད། དངུལ་མང་པོ་བཏང་ཡོད་རེད། ད་ལྟ་དཀའ་ངལ་དེ་འཕྲད་སྡོད་ཀྱི་ཡོད་དུས་ཙམ་པ་རྒྱ་ནག་གཞུང་དངུལ་འགྲོ་སོང་བཏང་ཡ་ཡོད་མ་རེད། སྐྱེད་ཀ་མར་བཅག་གི་ཡོད། གཞན་པ་ལུང་པ་ཚང་མ་སྐྱེད་ཀ་ཡར་འཕར་བསྡད་ཡོད། ད་འདི་ད་ཁྱོད་ཚོ་ཧ་གོ་གི་རེད། ད་འདི་ད་ངས་བཤད་དགོས་མ་རེད་བ། ག་རེ་ཟེར་ན་mortgage དེ་ཀླད་པ་ནང་འཛུལ་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་སྐྱེད་ཀ་ཡར་འཕར་གི་འདུག་ཉུང་རུ་འགྲོ་གི་འདུག་ཁང་པ་གོང་འཕར་གི་འདུག་ཆག་གི་འདུག་ངས་དེ་བཙོང་ན་དགའ་ས་རེད་པས། གསར་པ་ཅིག་ཉོ་ན་ཡག་ས་རེད་པས། གཉིས་པ་ཅིག་ཉོ་དགོས་འདུག་མི་འདུག་ག་རེ་བྱེད་དགོས་འདུག་ད་འདི་ད་ཁྱོད་ཚོ་རྟག་པར་བསམ་བཏང་དུས་སྐྱེད་ཀ་ག་ཚོད་རེད། Fed གི་chief གིས་ག་རེ་ལབ་འགྲོ་འདུག་འདི་ཉན་བསྡད་དགོས་རེད་བ། ད་ལྟ་བསྡད་དགོས་རེད་བ། ཡིན་ནའི་རྒྱ་ནག་གི་སྐྱེད་ཀ་མར་བཅག་གི་ཡོད། ག་རེ་ཟེར་ན་ཁང་པ་སྟོང་པ་ལྷག་ཡོད་རེད། ད་ཁང་པ་ཁ་ཤས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྒྱ་ནག་གི་མི་འབོར་དུང་ཕྱུར་14ལ་ཡ་ཁང་པ་རེ་རེ་ཐེ་བ་བརྒྱབ་པ་ཡིན་ནའི་ཁང་པ་ཐེ་བ་རེ་རེ་སྤྲད་པ་ཡིན་ནའི་ད་ལྟ་ཁང་པ་འདི་ཚོ་ཡོང་གི་རེད་ཟེར་གྱི་ཡོད་རེད། ད་མང་ཉུང་འདི་ག་ཙམ་བརྒྱབ་བཞག་ཡོད་ཟེར་གྱི་ཡོད་རེད། Ghost town ཆགས་བསྡད་ཡོད། མི་བསྡད་མཁན་ཡོད་མ་རེད། ད་ཁང་པ་སྟོང་པ་ལུང་པ་གང་ཞིག་བརྒྱབ་བྱས། ད་འདི་རྒྱ་ནག་གཞུང་གིས་སྐྱོབ་ཀྱི་མི་འདུག་བ། ཁ་སང་འདིའི་འགོ་བྱེད་དེ་གཟིམ་ཚར་ད། དམག་མིའི་ཇེ་ནེ་རལ་གཉིས་བརླག་ཚར། ཁོ་རང་རང་བསྐོས་རྒྱུ་རེད། ཞི་ཅིན་ཕིང་སྐབས་གསུམ་པའི་ནང་། ཁོ་ཚོ་ལྐོག་ཟ་རུལ་སུངས་ཐོག་ནས་ཡིན་པ་ཡིན་ན་དེའི་སྔོན་ནས་ལྐོག་ཟ་རུལ་སུངས་བྱེད་ཀྱི་ཡོད་པ་དེ་སྲིད་འཛིན་ཤེས་ཀྱི་ཡོད་མ་རེད། ལོ་10འི་རིང་ག་ལ་ཡ་ལྐོག་ཟ་རུལ་སུངས་ཁ་གཏད་བཅག་བྱས་ཁོ་རང་ཁ་གཏད་ཚང་མ་མེད་པ་བཟོས་རོགས་ད། ཕྱི་སྲིད་བློན་ཆེན་བརླག་པ་རེད། བདེ་སྲུང་བློན་ཆེན་བརླག་པ་རེད། རྒྱ་ནག་གི་དངུལ་ཁང་ཆེན་མོའི་གི་འགན་འཛིན་ཟུར་པ་ཅིག་དེ་མར་ཕུད་ཚར་རེད། དམར་ཤོག་ཚོགས་པ་ནས། ཟང་ཟིང་མང་པོ་ཅིག་འགྲོ་བསྡད་ཀྱི་འདུག་ད་ལྟ་ང་ཚོ་མངོན་གསལ་མཐོང་ཡ་ཡོད་མ་རེད་མ་གཏོགས་ཅིག་རྒྱབ་ལ་ཡ་གནས་ཚུལ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་གསལ་པོ་རེད། དེའི་སྒང་ལ་དཔལ་འབྱོར་ཉམས་རྒུད་འགྲོ་ཡ་དང་དེ་ཚོ་བྱས་ཡོད་དུས་ཙམ་པ་ལ་ཡ་རྒྱ་ནག་གཞན་པའི་གི་སྟོབས་ཆེན་པོ་རེད་བསམ་ཡ་དེ་ནང་བཞིན་ཡོད་མ་ངས་ཟེར་ན། ང་ཚོ་ཞིང་ཁ་ནས་ང་ཚོ་སྦེལ་ཀོབ་པའི་གཞིས་ཆགས་ནས་ཡིན་རྒྱུ་རེད། མ་རྒན་པགས་པ་ཕ་གིར་སྤུངས་བཞག་པ་དང་གཅིག་པ་རེད། ཙག་ར་ཅིག་སྤར་མ་སྤར་རེད་ད། འོ་དེ་འདྲའི་གི་གནས་སྟངས་འདྲ་བོ་ཡོད་རེད། དེ་ཡིན་དུས་ཙམ་པ་ད་ངས་ད་ལྟ་དེ་དྲི་བ་འདི་ལ་ཡ་ངས་བལྟས་ད་དྲི་བ་དྲི་མཁན་གཞན་པ་ཞིག་མེད་དུས་ཙམ་པ་རྒྱ་ཆེ་ས་ནས་ཁྱེད་རང་ཚོ་གནས་ཚུལ་བལྟས་ཤེས་པ་འདྲ་བོ་བྱས་ན་གཞན་པ་ལ་འགྲེལ་བཤད་རྒྱག་ཡ་ལ་ཕན་གི་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་གཙོ་བོ་དེ་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་ག་འདྲས་ཆགས་ཀྱི་འདུག་དེ་ནས་རྒྱ་ནག་ནང་ལོགས་ལ་འགྱུར་བ་ག་འདྲས་འགྲོ་གི་འདུག་ཨ་ནི་བོད་ནང་ལོགས་ལ་གནས་སྟངས་ག་འདྲས་ཆགས་ཀྱི་འདུག་འདི་ལ་དཔག་པའི་གི་ཨ་ནི་ང་ཚོ་སྲིད་ཇུས་ཟིན་དགོས་ཡ་ཚོ་ཟིན། ལངས་ཕྱོགས་ཟིན་དགོས་ཡ་ཚོ་ཟིན། འདུག་བྱས་འགྲོ་དགོས་རེད། གཞན་པ་རྒྱ་ནག་སྟོབས་ལོག་རྒྱག་ཡ་ལ་སུ་གཅིག་འདོད་པ་ཡོད་མ་རེད། ག་རེ་ཟེར་ན་རྒྱ་ནག་འཛམ་བུ་གླིང་གི་དཔལ་འབྱོར་ཆེ་ཤོས་གཉིས་པ་ཆགས་བསྡད་ཡོད། རྒྱ་ནག་སྟོབས་ལོག་བརྒྱབ་པ་ཡིན་ན་འཛམ་བུ་གླིང་ཁྱོན་ཡོངས་ལ་གྱོང་གུད་ཤུགས་ཆེན་པོ་འགྲོ་གི་ཡོད་རེད། འདི་རྒྱབ་བཅུག་གི་ཡོད་མ་རེད། སྟོབས་ཆེན་རྒྱལ་ཁབ་ཚོས་ཀྱི་ར། ཡིན་ནའི་ད་ལྟ་རྒྱ་ནག་སྟོབས་ཆེན་པོ་འདི་ལས་ལྷག་ཅིག་སྟོབས་ཆེན་པོ་བཟོ་ཡ་གི་འདོད་པ་དེ་འཛམ་བུ་གླིང་གཞན་པ་ལ་མི་འདུག་ད་ང་ཡོ་རོབ་ལུང་པ་མང་པོ་སྐོར་ར་བརྒྱབ་པ་ཡིན། ཤར་ངོས་ལ་སྐོར་ར་བརྒྱབ་པ་ཡིན། དེ་ནས་ཚུར་སྐོར་ར་བརྒྱབ་པ་རེད། ཚང་མ་ལོག་གི་གང་ལྟར་ངས་ཁོ་ཚོས་བསྙད་དགོས་ཀྱི་དམ་དང་ང་དེ་ཟེར་གི་འདུག་ད་འབྲུག་གིས་ང་ཚོ་སོ་རྒྱག་གི་འདུག Dragon is biting us ལབ་གི་ཡོད། ངས་བསྙད་ཚར་ལབ་གི་ཡོད་བ། འབྲུག་དེ་སོ་རྒྱབ་ཐུབ་པ་བཟོ་མཁན་དེ་སུ་རེད། ཁོ་ལ་ཡ་ཁ་ལག་སྤྲད་བསྡད་མཁན་དེ་སུ་རེད། ཨ་མི་རི་ཀ། ཡོ་རོབ། འཇར་པན། ཐའེ་ཝན་ཚང་མར་ད་མ་རྩ་མང་པོ་བཅུག་ནས་ཕ་གི་ལ། ད་ད་ལྟ་འབྲུག་གིས་སོ་རྒྱག་གི་ཡོད་པ་ཧ་གོ་གི་གོ་གི་ད་དུང་ཕར་ཁ་ལག་སྤྲད་བསྡད་པ་དེ་ནི་སུའི་ནོར་འཁྲུལ་རེད་ལབ་གི་ཡོད། ད་དེ་ཚོ་བསམ་བློ་བཏང་ཡ་མང་པོ་ཡོད་རེད། དཔེ་རེད་བ། ཡིན་ནའི་བསམ་བློ་བཏང་ཡ་མང་པོ་ཡོད་རེད། དེ་ཡིན་དུས་ཚང་མ་ལ་འདི་ཚོའི་གནས་སྟངས་ཚང་མ་ཤེས་པ་དང་ཨ་ནི་བོད་པས་གི་དྲག་པོ་བྱས་པ་ཡིན་ན་ང་ཚོ་ལ་ཁེ་ཕན་ཡོང་ས་རེད་ཡོང་ས་མ་རེད། བོད་པས་གི་དྲག་པོ་བྱས་པ་ཡིན་ན་ཨ་ལེ་དང་པོ་ང་ཚོ་གྲུབ་འབྲས་ཐོན་ཡ་ཡོད་རེད་ཡོད་མ་རེད། དོན་དག་གཞན་པ་ཅིག་ངས་ག་དུས་ནས་ལབ་གི་འདུག་ང་ཚོ་རེ་བ་དེ་དངོས་ཡོད་གནས་ཚུལ་དང་མཐུན་པ་བཞག་དགོས་རེད་ཟེར་ཡ་དེ་ཨ་མི་རི་ཀ་ལ་ང་ཚོ་འབྲེལ་བ་ཞེ་པོ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཨ་མི་རི་ཀའི་གི་ཁེ་ཕན་དེ་ཕར་བཞག་བྱས་བོད་ཀྱི་ཁེ་ཕན་ཚུར་བླང་གི་རེད་བསམ་ན་ང་ཚོ་ལྐུགས་པ་རེད། ཨ་མི་རི་ཀའི་ཁེ་ཕན་དང་བོད་ཀྱི་ཁེ་ཕན་དེ་མཐུན་གྱི་འདུག་ན། ཨ་ནི་ང་ཚོ་ལ་གོ་སྐབས་ཡོད་རེད། དེ་ནང་བཞིན་ཨ་མི་རི་ཀ་དང་རྒྱ་གར་ག་ཚོད་བོད་པ་དང་རྒྱ་གར་གྱི་ཁེ་ཕན་དེ་མཐུན་གྱི་འདུག་ན་ང་ཚོ་ལ་གོ་སྐབས་ཡོད་རེད། མཐུན་གྱི་མེད་པ་ཡིན་ན་རྒྱལ་ཁབ་གཞན་པ་དེ་གི་ཁེ་ཕན་ཕར་གློད་ནས་ང་ཚོའི་ཁེ་ཕན་ཚུར་བླང་གི་རེད་བསམ་པ་ཡིན་ན་དེ་ང་ཚོ་ནོར་འཁྲུལ་རེད་ད། དེ་ང་ཚོ་ཡོང་ཡ་ཡོད་མ་རེད། བྱས་ཙང་བོད་པས་ཀྱི་དྲག་པོའི་གི་ལས་ལ་འཇུག་པ་ཡིན་ན། རྒྱ་ནག་གིས་ད་ལྟའི་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཁོང་ཚོའི་ཤུགས་ཡོད་པ་ནང་བཞིན་བྱས་ནས་དེ་ནི་ང་ཚོ་དྲག་སྤྱོད་པ་ཟེར་ནས་མིང་བཏགས་བྱས་ཨ་ནི་ང་ཚོ་རྩ་མེད་བཟོ་ཡ་ལ་ཁོང་ཚོའི་ལག་ཆ་ང་ཚོས་ཕར་སྤྲད་ཀྱི་ཡོད་ད། ཁོང་ཚོས་འཚོལ་དགོས་ཡ་ཡོད་མ་རེད། ད་ལྟ་ང་ཚོ་འཚེ་བ་མེད་པའི་ལས་འགུལ་སྤེལ་གྱི་ཡོད་དུས་ཙམ་པ་རྒྱ་ནག་གཞུང་གིས་འདི་ལ་གདོང་ལེན་བྱེད་ཡ་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། འཚེ་བ་མེད་པ་ལ་གདོང་ལེན་བྱེད་ཡ་འདི་ལ་དཀའ་ལས་ཁག་ཡོད་རེད། འཚེ་བ་ལ་འཚེ་བའི་གི་གདོང་ལེན་བྱེད་ཡ་ལས་སླ་ཡོད་རེད། ག་རེ་ཟེར་ཁོང་ཚོ་སྟོབས་ཡོད་རེད། ཁོང་ཚོ་བྱང་ཆུབ་བསྡད་ཡོད་རེད་བ། ད་གདུག་རྩུབ་བཏང་ཡ་ལ། བསད་གཏུབ་བྱེད་ཡ་དང་བརྙས་བཅོས་བྱེད་ཡ་བཙོན་ཁང་ནང་བཅུག་ཡ། སྡུག་རུས་མེ་མཛད་བྱེད་ཡ་དེ་ཁོང་ཚོ་བྱང་ཆུབ་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་དྲག་པོ་བྱེད་མི་བྱེད་ཟེར་ཡ་འདུག་ག་ལ་བསམ་བློ་མང་པོ་བཏང་ནས་སྐད་ཆ་བཤད་དགོས་རེད་མ་གཏོགས་ང་རང་ཚོ་གི་སྟོབས་ག་རེ་ང་ཚོའི་མི་འབོར་ག་རེ་ས་ཆ་ག་རེ་ས་ཁྱོན་ག་རེ་ཚང་མ་བལྟས་བྱས་བསམ་བློ་བཏང་དགོས་ཡ་ཅིག་རེད་མ་གཏོགས་ད་ལྟ་ང་ཚོ་འདི་བྱེད་ནི་འདི་རེད་འདི་མ་རེད་ཟེར་ནས་ལབ་ཐུབ་ཡ་སྐད་ཆ་དེ་མ་རེད། དེ་ཡིན་དུས་ད་ལྟའི་གི་དུས་ཚོད་འདི་ལ་ང་ཚོ་མུ་མཐུད་ནས་འགྲོ་ཡ་བྱེད།